འོ་ཡ། ལྔ་པ་དུས་གསུམ་ཆ་འདྲ་ནི་ཟེར་དེ་བར་དུ་སླེབས་རོ། ད་ཁ་སང་ལྔ་པ་དེ། ད་ལྔ་པ་ཁོ་རའི་ནང་ལ་ཡང་བསྐྱར་བཞི་ཡོད་རེད་བ། ལྔ་པ་དེ་སྤྱིའི་གི་ནང་ལ་ཡང་སྤྱི་ཡི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་བྱས། ཨ་ནི་ཆ་འདྲ་དེ་གྱད་གཅིག་ཏུ་བརྩིས་པའི་ལྔ་འདུག་ཟེར་ནས་ལྔ་པ་ཆགས། ཁ་སང་དེ་ཡ་གི་ཁ་སང་ལྔ་བཤད་སོང་ཨ། ད་ཡིན་ན་ད་ནི་ཡང་བརྒྱད་པོ་དེ་རེ་རེ་བྱས་པའི་ལྔ་པ་རེད་དོ། ལྔ་པ་དུས་གསུམ་ཆ་འདྲ་ལས་ཁྱབ་མཉམ་ཆ་འདྲ་རྟོགས་སླ་བས་ཐོག་མར་ཁྱབ་མཉམ་ཆ་འདྲ་ལ། འོ་ད་འདི་ཡིན་པ་རེད། སྔོན་བྱས་ན་སྤྱི་ཁ་སང་ཡང་ན་མ་བཤད་དུས་ཙ་ནས་དུས་གསུམ་དངོས་གཞི་དེ། དངོས་གཞི་དེ་སྤྱི་སྔོན་ལ་བཤད་རེད་བ། བྱས་ཙང་ད་ནི་ཆ་འདྲ་བཤད་དུས་སྤྱི་ཆ་འདྲ་སྔོན་ལ་བཤད་དགོས་ཡ་རེད་བརྗོད་དེ་ནས་སྤྱི་ཆ་འདྲ་སྔོན་ལ་བཤད་ཀྱི་མེད། ཁྱབ་མཉམ་ཆ་འདྲ་སྔོན་ལ་བཤད་ཀྱི་ཡིན་གསུངས་རེད་བ། ཨོ། ད་རྒན་གྱིས་ད་རུང་རྒན་རང་གིས་འདི་བརྩམས་པའི་སྒང་ལ་དེའི་སྒང་ལ་རྒྱུ་མཚན་ཐོལ་པ་གཅིག་སྣོན་ན་ཡག་པོ་ཞེ་པོ་ཅིག་འདུག་རྒན་གྱིས་ག་རེ་གསུངས་བཞག་ཟེར་ན། ད་ལྔ་པ་ཁྱབ་མཉམ་ཆ་འདྲ་བཤད་པ། ག་རེ་ཟེར། ལྔ་པ་ཁྱབ་མཉམ་ཆ་འདྲ་ལས་དུས་གསུམ་ཆ་འདྲ་ལས་ཁྱབ་མཉམ་ཆ་འདྲ་རྟོགས་སླ་བ་ཡོད་པ་སོང་ཙང་ཨ་ནི་སྔོན་ལ་བཤད་ཀྱི་ཡིན་ཟེར་བྱས། སྤྱི་ཆ་འདྲ་དང་སྤྱི་བྱེ་བྲག་ཐོར་བུ་གསུམ་གྱི་སྔོན་ལ་ཡང་ཆ་འདྲ་བཤད་པའི་རྒྱུ་མཚན་དེ་འདི་གསུངས་བཞག་འདུག་རྟོགས་སླ་བ་ཡོད་རེད། ཤེས་བདེ་དེ་སྔོན་ལབ། ཨ་ནི་ཤེས་བདེ་དེ་ལབ་པའི་དབང་གིས་ནུས་པ་ཞིག་སླེབས་ཀྱི་རེད་བ། ཨ་ནི་ཤེས་མ་བདེ་བ་དེ་རྗེས་ལ་ལབ་ན། ཨ་ནི་ཁོ་ལས་སླ་ཕྱིན་ཤེས་ཀྱི་རེད་བ། ནམ་རྒྱུན་ང་ཚོ་ལས་སླ་བ་སླ་བ་སྔོན་ལ་ཤེས་ལབ་ཡ་དེ་རྒྱུ་མཚན་དེ་རེད་བ། ད་ད་རུང་འདིའི་སྒང་ལ་ཁྱབ་མཉམ་ཆ་འདྲ་མང་བ་ཡོད་རེད་ལབ་ཀྱི་ཡིན་ན་དཔེར་བརྗོད་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་གཞན་པ་གསུམ་པོ་དེ་ལ་སྔོན་ལ་ཡིན་པ་ག་ཟེར་དཔེར་བརྗོད་26་27་ཅིག་མ་གཏོགས་ཡོད་མ་རེད། གཞན་པ་གསུམ་པོ་དེ་བསྡོམས་པས་བྱེ་བྲག་ཆ་འདྲ་ཐོར་བུ་ཆ་འདྲ་ཨ་ནི་སྤྱི་ཆ་འདྲ་དེ་ཚོ་གསུམ་བསྡོམས་པས་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དཔེར་བརྗོད། འོ་འདུག་ཟེར། བྱས་ཙང་དེ་ལ་ཡང་རྒྱུ་མཚན་གཉིས་གསུངས་བཞག་གི་ཡིན་ན་སྙིང་རྗེ་པོ་ཆགས་ས་རེད་བ། གཅིག་ནས་རྟོགས་སླ་བ་ཡོད་རེད། གཉིས་ནས་བྱ་ཚིག་མང་བ་ཡོད་རེད་གསུང་གི་ཡིན་ན་སྙིང་རྗེ་པོ་ཆགས་ས་རེད་བ། འོ་ད་གང་ལྟར་རྒན་གྱིས་རྟོགས་སླ་བ་ཡོད་པ་སོང་ཙང་སྔོན་ལ་གསུང་གི་ཡིན་བྱས་པ་ད། རྟོགས་སླ་བས། ཨ་ནི་ཐོག་མར་ཁྱབ་མཉམ་ཆ་འདྲ་ལ། ད་དེ་ནས་ཀྱི་རྟོགས་སླ་བ་ཡོད་འདི་གསུང་གི་ཡིན་ས་དེ་ཤུགས་ལ་བཞག་བཞག་ད་གང་ལྟར་གསུང་གི་ཡིན་ས་དེ། ད་དེ་ནས་ཐོག་མར་ཁྱབ་མཉམ་ཆ་འདྲ་ལ་དངོས་བསྟན་ཐ་མ་འོང་ཕྱིར་ཞེས། འོ་ད་སྔོན་འཇུག་གི་འདི་གི་ཁྱབ་མཉམ་ཆ་འདྲའི་གི་སྔོན་འཇུག་སྦྱོར་བ། སྔོན་འཇུག་དེ། ཁྱབ་མཉམ་ཆ་འདྲ་སྤྱིར་བཏང་སྔོན་འཇུག་ཡོད་པ་དང་མེད་པ་གཉིས་ཡོད་རེད། ཁྱབ་མཉམ་ཆ་འདྲ་ལ་དཔེར་བརྗོད་རིགས་གཉིས་ལས་ཀྱི་བྱ་ཚིག་རིགས་གཉིས། སྔོན་འཇུག་ཡོད་མཁན་ཞིག་དང་མེད་མཁན་ཞིག་ད་མེད་མཁན་ནི་མེད་མཁན་རང་རེད། ཁོ་སྐད་ཆ་གང་བཤད་མ་དགོས་བྱས། ཡོད་མཁན་སྦྱོར་བ་འདི་གི་སྔོན་འཇུག་དེ་རྟགས་འཇུག་རྩ་བས་དངོས་སུ་ཟིན་པ་རེད་མ་ཟིན་པ་རེད་པས་ཟེར་ན་ཟིན་པ་རེད་གསུང་གི་ཡོད་རེད། ཐོག་མར་ཁྱབ་མཉམ་ཆ་འདྲ་ལ། དངོས་བསྟན་ད་ལྟ་ག་རེ་དངོས་བསྟན་ཐ་མ་འོང་ཕྱིར་ཞེས། ད་རྟགས་འཇུག་རྩ་བའི་ནང་ལ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་ད་མ་འོངས་ཕྱིར་ཟེར་བརྗོད་པ། མོ་ནི་བདག་ཟེར་ཡ་དེ་ཡིན་པ་ཡིན་ན་བདག་དེ་ནི་བྱེད་འབྲེལ་ལས་ཚིག་རེད། བྱེད་འབྲེལ་ལས་ཚིག་གི་ད་ལྟ་བ་ལ་འཇུག་དགོས་བདག་ཟེར་དེ། དེ་མིན་པ་བྱས་ད་མ་འོངས་ཕྱིར་ཟེར་བརྗོད་རེད་བ། ད་མ་འོངས་ཕྱིར་ཟེར་བརྗོད། འོ་ད་དང་མ་འོངས་ཕྱིར་ཟེར་ཡ་དེ་གཉིས། བྱེད་མེད་ལས་ཚིག་གི་ད་དང་མ་འོངས་ཕྱིར་ལབ་དགོས་རེད། བྱས་ཙང་། བྱེད་མེད་ལས་ཚིག་མང་ཆེ་ལ་ད་ལྟ་བ་དང་མ་འོངས་པ་ལ་སྔོན་འཇུག་བྱས། འདས་པ་ལ་གང་ཡོད་མ་རེད། དཔེར་ན་སྒྲུབ་སྒྲུབས་གྲུབ། བསྒྱུར་བསྒྱུར་གྱུར། འབྲེལ་འབྲེལ་བྲེལ། འབྱུང་འབྱུང་བྱུང་། འབྲི་འབྲི་བྲི། འབྲི་བ་ཟེར་ན་ཉུང་བཏང་བ། ཁོ་རང་ཉུང་ཕྱིན་པ། འོ་དེ་འདྲའི་བྱ་ཚིག་མང་པོ་ཞེ་པོ་ཅིག་མ་འོངས་པ་ད་ལྟ་བ་ལ་སྔོན་འཇུག་ཡོད། འདས་པ་ལ་ཡོད་མ་རེད། ཆག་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 དང་པོ་གཉིས་ལ་སྔོན་འཇུག་ཡོད་རེད། ཐ་མ་དེ་ཡོད་མ་རེད། ཆད་ཆད་ཆད། ཆད་ཐུག་པ་ག་རེ་སྐུད་པ་ཆད་པ་ལ་སོགས་པ། དང་པོ་གཉིས་ལ་སྔོན་འཇུག་ཡོད་རེད། ཐ་མ་དེ་ལ་སྔོན་འཇུག་ཡོད་མ་རེད། ཤེས་སོང་ཨ། འོ་འདི་ཟེར་དགོས་རེད། བྱས་ཙང་དངོས་བསྟན་རེད། རྟགས་འཇུག་རྩ་བའི་དངོས་བསྟན་རེད་གསུང་གི་ཡོད་རེད། དག་ཆ་དེ། རེད་བ། ཁྱབ་མཉམ་ཆ་འདྲའི་དག་ཆ་བརྗོད་རེད་བ། ཁྱབ་མཉམ་ཆ་འདྲ་སྔོན་འཇུག་ཡོད་པའི་སྔོན་འཇུག་བརྗོད་རེད་བ། དེ་རྟགས་འཇུག་རྩ་བའི་དངོས་བསྟན་རེད་གསུངས་རེད། དངོས་བསྟན་ག་འདྲས་རེད་ཟེར་ན། དངོས་བསྟན་ག་འདྲས་ག་བ་བསྟན་ཡོད་རེད་ཟེར་ན། ད་མ་འོངས་ཕྱིར་ཟེར་ཡ་དེ་གིས་བསྟན་པ་རེད་ཟེར་རེད། ཤེས་སོང་ཨ། མོ་ནི་བདག་ད་མ་འོངས་ཕྱིར་ཟེར་ཏེ། མོ་ནི་བདག་ཟེར་དེ་བར་དུ་ཡར་ཀློག་དགོས་རེད་དེ། བྱེད་འབྲེལ་ལས་ཚིག་མ་གཏོགས་འགྲོ་གི་མ་རེད། ཤེས་སོང་ཨ། མོ་ནི་བདག་ཟེར་ཡ་བདག་དེ་ག་ག་རེ་དུས་གསུམ་ག་རེ་གི་དངོས་བསྟན་རེད། ག་རེ་དངོས་བསྟན་རེད་ཟེར་ན། སྤྱི། སྤྱི་གི་དངོས་བསྟན་དང་ཐོར་བུའི་དངོས་བསྟན་རེད། སྤྱི་ད་ལྟ་བ་ཡིན་པ། ཐོར་བུ་ད་ལྟ་བ་ཡིན་པ། མང་ཆེ་བྱེད་འབྲེལ་ལས་ཚིག་རེད་དོ། འོ་དེ་འདྲ་སོང་ཙང་དེ་རེད། ད་དེ་ནས་ད་མ་འོངས་ཟེར་ཡ་དེ་ཁྱབ་མཉམ་ཆ་འདྲའི་དངོས་བསྟན་རེད་ཟེར་གོ་རེད། ཁྱབ་མཉམ་ཆ་འདྲའི་དག་ཆ་དེ་འདི་བསྟན་གྱི་ཡོད་རེད་གསུང་གོ་རེད། མ་འོངས་ཕྱིར། ཞེས་ཟེར་རེད། ད་དེ་ནས་ཞེས་ད་ལྟ་མ་འོངས་གཉིས་པོ་ལ་འཕུལ་བྱེད་མོ་ཡིག་ཁོ་ན་དང་སོ། ད་ད་ལྟ་དང་མ་འོངས་པ་གཉིས་པོ་གཉིས་ལ་སྤྱི་ཆ་འདྲ་གི་རེད་བ། སྤྱི་ཆ་འདྲ་གི་སྤྱི་ས་ཁྱབ་མཉམ་ཆ་འདྲ་གི་དུས་མ་འོངས་པ་དང་དུས་ད་ལྟ་བ་གཉིས་པོ་དེ་ལ་འཕུལ་བྱེད་འམ་སྔོན་འཇུག་དེ། ཨ་ནི་མོ་ཡིག་ཁོ་ནར་ངེས་ཀྱི་ཡོད་རེད། མོ་ཡིག་འ་ཡིག་ལ་རེད་བ། འ་ཡིག་ཁོ་ན་དང་བཅས། ད་དེ་ནས་མིང་གཞི་ག་རེ་རེད་ཟེར་ན། མིང་གཞི་ཕལ་ཆེར་གཅིག་ཡིན་ནའང་། མིང་གཞི་ཕལ་ཆེར་དེ་གཅིག་རེད་བྱས། དཔེར་ན་སྒྲུབ་སྒྲུབ་སྒྲུབས། བསྒྱུར་བསྒྱུར་གྱུར། རེད་བ། འབྲེལ་འབྲེལ་བྲེལ། འབྲི་འབྲི་བྲིས། འབྱུང་འབྱུང་བྱུང་། རང་ཆགས་བསྡད་ཀྱི་འདུག་ཨ། རེད་བ། མིང་གཞི་མང་ཆེ་མིང་གཞི་ཡིན་པ་དེ་མང་ཆེ་མོ་རེད། མིང་གཞི་མོ་ལས་ཡོང་གི་རེད། ཤེས་སོང་ཨ། འོ་འདུག་སེ། ཕོ་ནི་ཅི་ཡང་ཡོང་མ་རེད། གང་ཡིན་ཟེར་ན་འ་ཡིག་འ་སྔོན་འཇུག་ཡོད་ན་མིང་གཞི་ཕོ་ཡོང་ས་ཁོ་ར་ཡོད་མ་རེད་བ། ཅི་ཡང་ཡོད་མ་རེད་ད་མ་རེད་ད། ཕལ་ཆེར་མ་ཅིག་ཡོང་ས་ཡོད་མ་རེད། འ་སྔོན་འཇུག་ཡོད་ན་རྩ་བ་ཉིད་ནས་ཡོང་ས་ཡོད་མ་རེད། གང་ཡིན་ཟེར་ན། མོ་ནི་ཕོ་ལ་འཇུག་མ་ཡིན་ཟེར་ལབ་རེད་བ། ཕོ་ནི་ཕོ་དང་མོ་ལ་འཇུག་ཟེར། མོ་ནི་མོ་དང་མ་ནིང་ལ་ཟེར་ལབ་ནས་མོ་ནི་ཕོ་ལ་འཇུག་མི་འགྱུར་ཟེར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཡོང་ས་ཁོ་ར་ཡོད་མ་རེད། འ་སྔོན་འཇུག་ཡོད་བཞིན་དུ། འོ་དེ་འདྲ་སོང་ཙང་མིང་གཞི་དེ། ཕལ་ཆེར་གཅིག་ཡིན་ལ་བྱས། མིང་གཞི་གི་མཐའ་ག་རེ་ཟེར། མིང་གཞི་འགྱུར་བ་མེད་བྱས། ད་དཔེར་ན་ད་ཅིག་ག་རེ་ཡོད་རེད། འགྱུར་འགྱུར་འགྱུར་ནང་ལ་ག་ཡ་བཏགས་རེད་བ། འགྲུབ་འགྲུབ་འགྲུབ་ནང་ལ་ག་ར་བཏགས་གྲ་ཞབས་ཀྱུ་གྲུབ་རེད་བ། འོ་དེ་ཚོ་ནང་བཞིན་འབྱུང་འབྱུང་ནང་ལ་བ་ཡ་བཏགས་བྱ་རེད་བ། འོ་གཅིག་ཡིན་ལ་བྱས། ཡིན་ནའི་སྐབས་སྐབས་འདས་ལ་ཐ་དད་ཐོབ་བྱས། སྐབས་རེ་སྐབས་རེ་འདས་པ་ལ་ཡང་མིང་གཞི་ཐ་དད་ཐོབ་སྲིད་པ་རེད་བྱས་རེད། དཔེར་ན་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་མི་ཤི་བ། མི་ཤི་བ་ཡིན་ན་འ་འོག་འཆི། འ་འོག་འཆི། འདས་པ་ལ་ཤི་རེད་བ། འདས་པ་ལ་ཤི། འཆི་འཆི་ཤི་ཟེར་ལབ་ཀྱི་རེད། ཉི་མ་ཡིན་ནའི་ཉི་མ་ག་རེ། ཉི་མ་འཆར། ཉི་མ་འཆར། འ་འོག་འཆར། འ་འོག་འཆར། མ་འོངས་པ་དང་ད་ལྟ་བ་གཉིས་ལ་འཆར་གྱི་རེད། འཆར་བཞིན་འདུག་འཆར་ཚར་བ་ན་ག་ལབ་རེད། ཤར་སོང་ལབ་ཀྱི་རེད་བ། འོ་བྱས་ཙང་སྐབས་རེ་འདས་པ་ལ་ཡ། འཆར་གྱི་ཚབ་ལ་ཡ་ག་རེ་ཤར་འདྲ་སླེབས་འགྲོ་གི་འདུག་བ། འོ་འདི་གསུང་དགོས་རེད། བྱས་ཙང་སྐབས་སྐབས་འདས་ལ་ཐ་དད་ཐོབ་ཟེར་ཏེ། སྐབས་སྐབས་འདས་པ་ལ་མིང་གཞི་ཐ་དད་ཐོབ་དགོས་རེད། འདུག་ཟེར། འདུག་ཟེར་ནས་དེ་སྔོན་འཇུག་ཡོད་པ་དེ་གསུངས་ད། སྔོན་འཇུག་ཡོད་པའི་མིང་གཞི་ཁ་ས་ཁྱབ་མཉམ་ཆ་འདྲ་ཅོག་རེད། ངས་ད་ཅིག་ཞུས་ཡིན་པ། སྔོན་འཇུག་ཡོད་པ་ཅིག་དང་སྔོན་འཇུག་མེད་པ་ཅིག་གཉིས་ནས་སྔོན་འཇུག་ཡོད་པ་དེ་གསུངས་རེད་བྱས། ད་དངོས་བསྟན་དེ་ཚར་སོང་ན་ཤུགས་བསྟན་ཁྱབ་མཉམ་ཆ་འདྲ་ནི་ཟེར། ད་ཤུགས་བསྟན་ཁྱབ་མཉམ་ཆ་འདྲ་ལ་མིང་གཞི་འདྲ་མ་འདྲ་ཡོང་གི་རེད། ད་ལྟ་གང་དེ་ད་ཅིག་ངས་ཀྱི་མིང་གཞི་ཁ་ས་ཕོ་ཡོད་མ་རེད་ཟེར་འདུག་དངོས་བསྟན་དེ་ཟེར་གོ། ད་གང་ཟེར་སྔོན་འཇུག་འ་ཡོད་རེད་བ། ད་ཤུགས་བསྟན་ལ་སྔོན་འཇུག་འ་ཡོད་མ་རེད། འ་མེད་པ་སོང་ཙང་འདྲ་མ་འདྲ་ཡོང་གི་རེད། ད་མིང་གཞི་མཁྱེན་སོང་ཨ། འོ་ཤུགས་བསྟན་ཁྱབ་མཉམ་ཆ་འདྲ་ནི་འཕུལ་བྱེད་མེད་ཀྱང་ཟེར་བ་དེ་ལ་ཡང་སྔོན་འཇུག་ཡོད་མ་རེད། ཨ་ནི་དུས་གསུམ་པོ་མིང་གཞི་འགྱུར་བ་མེད་པ་མེད་རྣམས་ཏེ། དུས་གསུམ་ལ་ཡང་མིང་གཞི་འགྱུར་བ་མེད་པ་རེད་ཟེར། དུས་གསུམ་ཀའི་གི་མིང་གཞི་དེ་ནང་ཁུལ་འགྱུར་བ་ཐེབས་ཀྱི་མ་རེད་བྱས་པ་རེད། མཁྱེན་སོང་ཨ། ཡ། དཔེར་ན་ཅ་ལག་ཉོ་བ་དེ་ཚོ་རེད། ཅ་ལག་ཉོ་ཉོ་ཉོས་ཉོས་ཤིག་ལབ་ཀྱི་རེད་བ། དབྱངས་འགྱུར་བ་ཐེབས་སྲིད་ཀྱི་རེད། རྗེས་འཇུག་འགྱུར་བ་ཐེབས་སྲིད་ཀྱི་རེད། ཡིན་ནའི་མིང་གཞི་རང་ག་བསྡད་ཀྱི་རེད་བྱས་རེད། འོ་འདུག་སེ། མིང་གཞི་འགྱུར་བ་མེད་རྣམས་ཏེ་བྱས། ཡ། འཕུལ་བྱེད་མེད་ཀྱང་དུས་གསུམ་པོ་མིང་གཞི་འགྱུར་བ་མེད་པ་མེད་རྣམས་ཏེ་བྱས། འོ་ཡ། མིང་གཞི་འགྱུར་བ་མེད་པ་རྣམས་རེད་བྱས་རེད། ཨ་ནི། ཁྱབ་མཉམ་ཆ་འདྲ་གཉིས་སུ་འདོད། དེ་འདྲ་སོང་ཙང་ད་ཁྱབ་མཉམ་ཆ་འདྲ་ལ་རིགས་ག་ཚོད་ཡོད་ཟེར་ན་རིགས་གཉིས་ཡོད་རེད། རིགས་གཅིག་ག་རེ་ཆགས་སོང་ཐམས་ཅད་ཡ་གི། ད་ལྟ་བ་དང་མ་འོངས་པ་ལ་སྔོན་འཇུག་འ་ཡོད་མཁན། རེད་བ། འདས་པ་ལ་སྔོན་འཇུག་མེད་མཁན། འདིའི་མིང་གཞི་དེ་མང་ཆེ་ད་ལྟ་འགྱུར་བ་མེད་པ་ལ་ཡིན་ནའི་སྐབས་རེ་སྐབས་རེ་འདས་པ་ལ་འགྱུར་བ་ཡོད་མཁན། འོ་དེ་འདྲ་གཅིག་སླེབས་སོང་ཨ། འོ་ད་དེ་མིན་པ་བྱས། སྔོན་འཇུག་རྩ་བས་གཏན་མེད་པ་ཡིན་པ་གང་ཞིག་ལ་བོད་པའི་བྱ་ཚིག་ནང་ལ་ཡོད་པ་ལ་རྩ་བས་མ་བསྟན་པ་སྦྱོར། འདི་ལ་ཤུགས་བསྟན་གསུངས་བཞག་རེད་བ། འོ་ཤུགས་བསྟན་འདི་ལ་ཡང་ཨ་ནི་འཕུལ་བྱེད་བཅས་ཡོད་མ་རེད། ཨ་ནི་མིང་གཞི་ག་དུས་ནས་འགྱུར་བ་ཐེབས་ཀྱི་མ་རེད། འོ་དེ་མིང་གཞི་འགྱུར་བ་མེད་རྣམས་དེ་མིང་གཞི་འགྱུར་བ་མེད་པ་གི་བྱ་ཚིག་ག་རེ་ཡོད་ནས་དེ་གའི་ཚང་མ་ཨ་ནི་དེ་རེད་བྱས། སྔོན་འཇུག་མེད་པའི་བྱ་ཚིག་དེ་གའི་ཚང་མ་ལ་ཁྱབ་མཉམ་ཆ་འདྲ་ཤུགས་བསྟན་དེ་རེད། དེ་འདྲ་སོང་ཙང་ཁྱབ་མཉམ་ཆ་འདྲ་གཉིས་སུ་འདོད། ཁྱབ་མཉམ་ཆ་འདྲ་ལ་རིགས་གཉིས་ཡོད་རེད། སྔོན་འཇུག་ཡོད་པ་ཅིག་དང་མེད་པ་ཅིག་གཉིས་ཡོད་རེད་ཟེར། ཡ། ད་ཁྱབ་མཉམ་ཆ་འདྲའི་དངོས་བསྟན་གྱི་དཔེར་བརྗོད་ག་རེ་འདུག་དཔེར་ན། རང་བཞིན་ཁ་དོག་ལ་སོགས་པ་བསྒྱུར་བྱ་སྒྱུར་བྱེད་བསྒྱུར་དང་ནི་ཟེར་དོ། ད་བསྒྱུར་བྱ་སྒྱུར་བྱེད་བསྒྱུར་བྱས་འདི་ལ་ཡང་སྐུལ་ཚིག་ནང་བཞིན་བྲིས་ནས་འགྲིག་གི་རེད། གང་ཟེར་སྐུལ་ཚིག་ཡིན་དགོས་མ་རེད། སྨོན་ཚིག་ཡོད་རེད་བ། གྱུར་གྱུར་ཅིག་ལབ་ཀྱི་རེད་བ་ང་ཚོས། རེད་བ། ཁ་དོག་རང་གྱུར་ཅིག་ལབ་ཀྱི་རེད་བ། ལེགས་པར་གྱུར་ཅིག་ངན་པར་གྱུར་ཅིག་བཟང་པོར་གྱུར་ཅིག་ལབ་བྱས། བྱས་ཙང་སྐུལ་ཚིག་བྲིས་ན་འགྲིག་གི་རེད་དེ་དེ་ལ་མི་འདུག་ཨ། དེ་ནས་ཀྱི་ཁུར་པོ་ལ་སོགས་པ་འདྲ་ཁུར་བྱ་ཁུར་བྱེད་ཁུར་ཁུར་ཅིག་དེ་ཅ་ལག་ཁྱེར་འགྲོ་གི་རེད་བ། ཁོ་སྐུལ་ཚིག་ཐོབ་ཀྱི་རེད། དེ་ནས་ག་རེ་འདུག་ཉི་མ་ལ་སོགས་པ་འཆར་བྱ་འཆར་བྱེད་ཤར་བ་དང་བཅས། དེ་ནས་ང་ཚོས་ཁ་ལག་ཟས་པའི་ཁ་ལག་ལྟོ་བ་ནང་ལ་འཇུ་བྱ་འཇུ་བྱེད་ཨ་ནི་ཞུ་བ་དང་། འོ་ཞུ་བ་སོགས་ཟེར། འོ་དེ་འདྲའི་སྔོན་འཇུག་ཡོད་པའི་དེ་བྱས། མ་འོངས་པ་ད་ལྟ་སྔོན་འཇུག་འ་ཡོད་པ་བྱས། འདས་པ་ལ་མེད་པ་བྱས། ཨ་ནི་སྤྱིར་བཏང་མིང་གཞི་འགྱུར་གྱི་མ་རེད། ཡིན་ནའི་སྐབས་འགར་འགྱུར་གྱི་རེད་ཟེར་ཏེ་འཆར་འཆར་ཤར་དེ་ཆགས་སོང་ཨ། ད་ག་ནང་བཞིན་འཇུ་འཇུ་ཞུ་ཆགས་སོང་ཨ། འོ་དེའི་དཔེར་བརྗོད་དེ་ཐུགས་སུ་ཤར། ད་དཔེར་བརྗོད་རྒྱས་པ་འོག་ལ་ལྟ་ཡ་ཡོད་ཡོད་པ་བྱས། ད་ཁྱབ་མཉམ་ཆ་འདྲ་ཤུགས་བསྟན་ནི། དཔེར་ན་ཅ་ལག་ཉོ་བ་ལ་ཉོ་བྱ་ཉོ་བྱེད་ཉོས་ཉོས་ཤིག་བྱས། ཉ་ཁོ་རང་བྱས། ད་ངས་ད་ཅི་ག་རེ་ཞུས་ཡིན་པ། ཁྱབ་མཉམ་ཆ་འདྲ་ལ་མིང་གཞི་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། མིང་གཞི་རྐྱང་པ་ཡོང་སྲིད་ཀྱི་རེད། མིང་གཞི་མགོ་ཅན་ཡོང་སྲིད་ཀྱི་རེད། མིང་གཞི་འདོགས་ཅན་ཡོང་སྲིད་ཀྱི་རེད་བྱས། གང་ཡིན་ཟེར་ན་ཁོ་ལ་སྔོན་འཇུག་ཡོད་མ་རེད་བ། སྔོན་འཇུག་བཅས་ཡོད་མེད་དུས་ཙམ་ནས་ཁོ་མིང་གཞི་ག་རེ་ཡིན། བྱས་ཙང་མགོ་ཅན་མགོ་འདོགས་གཉིས་ཀ་ཡོད་མཁན་དེ་ལྟར་རེད་དེ། སྤྱད་བྱ་སྤྱོད་བྱེད་སྤྱད་སྤྱོད་ཤིག་ལོངས་སུ་སྤྱད་པ་ཡོད་རེད་བ། ཡང་ན་བེད་སྤྱོད་བཏང་བ་ལ་སྤྱད་སྤྱོད་སྤྱད་སྤྱོད་ཤིག་ཟེར་ཏེ། དེ་བྱེད་འབྲེལ་ལས་ཚིག་དང་བྱེད་འབྲེལ་ལས་ཚིག་ག་རེ་ཟེར་ཏེ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀ་ལ་ངེས་པ་གང་ཡང་མ་ག་རེ་ཡིན་ནའི་ཡོང་སྲིད་པ་རེད། ཡིན་ནའི་ཡ་གའི་ཁྱབ་མཉམ་ཆ་འདྲ་དངོས་སུ་ཁ་ཁྱབ་མཉམ་ཆ་འདྲ་སྔོན་འཇུག་ཡོད་སྐྱོ་ཞིག་འདུག་བ། དེ་མང་ཆེ་བ་ཕལ་ཆེར་དེ་ཡོང་གི་ཡོད་རེད། ཕལ་ཆེར་ད་ཆད་མེད་ལས་རྩིས་ཡོང་གི་རེད། ཆད་མེད་ལས་རྩིས། ཁྱབ་མཉམ་ཆ་འདྲ་དངོས་དེ་སྔོན་འཇུག་ཡོད་སྐྱོ་དེ། ཤེས་སོང་ཨ། གང་ཡིན་ཟེར་སྔོན་འཇུག་མོ་ནས་ཀྱི་ཆད་མེད་ལས་རྩིས་སྟོན་ཡོང་གི་ཡོད་རེད་བ། འགྲུབ་ཀྱི་ལྡོག་ཕྱོགས་གྲུབ། འགྱུར་གྱི་ལྡོག་ཕྱོགས་འགྱུར། དེ་འདྲ་རེད་བ། འོ། དེ་འདྲ་སོང་ཙང་ད་འོ་དེ་ནང་ལ་གཉིས་ཀ་ཡོང་གི་རེད། བྱས་ཙང་བཅད་བྱ་གཅོད་བྱེད་བཅད་གཅོད་ཤིག་བྱེད་འབྲེལ་ལས་ཚིག་ཆགས་སོང་ཨ། སྤྲོ་སྤྲོ་སྤྲོས་སྤྲོས་ཤིག་ཟེར་དེ་ཡང་བསྐྱར། སྤྲོ་བ་ཟེར་དུས་ཙམ་འདི་རེད་ད། སྤྲོ་ཟེར་དུས་འོད་སྤྲོ་བ་ཟེར། སྤྲོ་བའི་དོན་དག་མང་པོ་རེད། གཅིག་དེ་འོད་སྤྲོ་བ་ཟེར་ན་འོད་འཕེལ་བ་བྱེད་པ། འོད་འཕྲོ་བའི་གི་བྱེད་འབྲེལ་ལས་ཚིག་ལ་འོད་སྤྲོ་བ་ལབ་ཀྱི་རེད་བ། འོད་འཕྲོ་གི་འདུག་ཉི་མའི་འོད་འཕྲོ་གི་འདུག་ལབ་ཀྱི་རེད་བ། ད་རྐང་དེ་ནི་འགའ་ཤས་ཀྱི་སྤྲུལ་པ་བསྟན་བྱས་འོད་མང་པོ་ཕར་འཕེལ་བ་བྱས་སོང་ན་འོད་སྤྲོ་ལབ་ཀྱི་རེད་བ། འདུག་ཟེར། ཨ་ནི་ཡང་རྒྱས་བཤད་བྱས་པ་ལས་སྤྲོས་པ་ཟེར་གྱི་རེད། སྤྲོས། རྒྱས་བཤད་བྱས་ནས་རྐང་དེ་ནི་རྒྱས་བཤད་ཕར་རྒྱས་པོ་ཞེ་པོ་ཕར་བཤད་སོང་ན་ཨ་ནི་སྤྲོས་ནས་བཤད་ཀྱི་འདུག་ལབ་ཀྱི་རེད་བ། དོན་དག་སྤྲོས་ནས་བཤད་ཀྱི་འདུག་ཨ་ནི་སྤྲོས་ཀྱི་བྱེད་མེད་ལས་ཚིག་ལ་ག་རེ་སྐད་ཆ་མང་པོ་འཕྲོས་སོང་ལབ་ཀྱི་རེད་བ། སྤྲོས་ནས་འཕྲོས་སོང་། བཅད་ནས་ཆད། བཅག་ནས་ཆག་ལབ་པ་ནང་བཞིན། འོ་དེ་སྤྲོ་སྤྲོ་སྤྲོས་སྤྲོས་ཤིག་འོ་དེ་འདྲ་རེད་བ། འོ་འདུག་སེ། ཅེས་སོགས་རིགས་མཚུངས་ཤེས་པར་བྱ། འོ་འདུག་སེ་ལྷག་མ་རྣམས་ལས་རིགས་མཚུངས་པ་ཨ་ནི་རིགས་འགྲེ་བྱས་ཕར་ཤེས་པར་བྱ་ཤོག་རིགས་མཚུངས་པར་བཏང་ནས་ཤེས་པར་བྱ་ཤོག་ཞེས་རིགས་གཅིག་པ་ཡིན་པར་བཏང་ནས། འདུག་སེ་ནི། འདི་ཚར་བ་བྱས། ད་དེ་སྦྱང་དུས་ལས་སླ་པོ་ཡོད་དེ། དངོས་གནས་མར་དེ་སྦྱང་ཡོང་དུས་འདིར་ད། དུས་གསུམ་གྱི་གཤིས་ཀ་སྦྱང་ཡ་ལས་སླ་པོ་རེད་དེ། དུས་གསུམ་མང་པོ་ཞིག་ཡོད་འདི་ནང་ལ་ཡ། དུས་གསུམ་ག་རེ། ཁྱབ་མཉམ་ཆ་འདྲ་ནང་ལ་ཡ། སྔོན་འཇུག་ཡོད་པ་ཞིག་འདུག་ཨ། སྔོན་འཇུག་མེད་པ་དེ་ལས་མང་གི་རེད། སྔོན་འཇུག་མེད་པ་ཁོ་རང་ཕལ་ཆེར་200 300་བྱུང་བ་ཡོད་ད། བྱ་ཚིག་ངས་ཚོ་ང་ར་ད་ལྟ་ཚོད་དཔག་བྱས་ན་ཕལ་ཆེར་དེ་འདྲ་བྱུང་བ་ཡོད། 200་ཡོད་ན་200 300་བྱུང་དེ་འདྲ་བྱུང་རེད། ཤེས་སོང་། འོ་དེ་ཟེར། དེ་ལ་འདི་དཔེ་བརྗོད་ག་ཚོད་བཀོད་ཤག་དཔེ་བརྗོད་བཞི་གསུམ་བཀོད་འདུག་ཨ། ཉོ་ཉོ་ཉོས། བཅད་གཅོད་བཅད་གཅོད། སྤྲོ་སྤྲོ་སྤྲོས་འདུག་ཨ། འོ་དེ་དཔེ་བརྗོད་གསུམ་བཀོད་འདུག་ཨ། དཔེ་བརྗོད་རེ་རེ་ཕལ་ཆེར་100་100་གི་ཚབ་བྱེད་དགོས་ན། འོ་ཅེས་སོགས་བྱས། ཡ་ཡ། ཁྱབ་མཉམ་ཆ་འདྲ་སྔོན་ལ་རྟོགས་སླ་བ་ཡོད་པ་སོང་ཙང་སྔོན་ལ་གསུངས་པ་ཡིན་བྱས། ད་དེ་ནས་ལྷག་མ་འདི་ལ་དཔེ་བརྗོད་ཁོ་རང་མང་པོ་ཡོད་པ་ཉུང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 ་རེད། དྲུག་པ་སྤྱི་ཡི་ཆ་འདྲ་ནི་ཞེས། ད་ཁྱབ་མཉམ་ཆ་འདྲ་ག་རེ་ཨ་ལས། ཁྱབ་མཉམ་ཆ་འདྲ་གསུང་དགོས་ཡ་རྒྱུ་མཚན་ད་བ་ལ་ད་མདོར་བསྡུས་བྱས་ན་ད་གསུང་དགོས་རེད། ཡིན་ནའི་ང་ཚོ་འདི་གསུང་མི་འདུག་བ། འདི་ལ་ཁྱབ་མཉམ་ཆ་འདྲ་དེ་ཆ་འདྲ་ནང་ནས་ཁྱེད་སྤྱིར་བཏང་སོ་སོ་སོ་ཉེ་པོ་ཡོད་པ་སོང་ཙང་ཁྱབ་མཉམ་ཆ་འདྲ་ཟེར་ལབ་རེད་བ། འོག་ལ་ཡོད་རེད། མདོར་བསྡུས་ཡོད་རེད། ཁྱབ་མཉམ་ཆ་འདྲ་དེ་ག་རེ་ཡོད་ཟེར་ན་དུས་གསུམ་སྤྱི་ལ་སོགས་པ་སོ་སོ་དང་ཉེ་པོ་ཡོད་པའི་ཆ་ནས་ཨ་ནི་སྤྱི་དང་ཉེ་པོ་ཡོད་ན་སྤྱི་ཆ་འདྲ། བྱེ་བྲག་དང་ཉེ་པོ་ཡོད་ན་བྱེ་བྲག་ཆ་འདྲ། ཁྱབ་མཉམ་དང་ཉེ་པོ་ཡོད་ན་ཁྱབ་མཉམ་ཆ་འདྲ། ཐོར་བུ་དང་ཉེ་པོ་ན་ཐོར་བུ་ཆ་འདྲ་ཟེར་མིང་བཏགས་ཡིན་གསུངས་རེད་བ། ད་དེ་ག་རེ་དང་ཉེ་པོ་དགོས་རེད་ཟེར་ན། ཁྱབ་མཉམ་དང་ཉེ་པོ་དགོས་རེད་བ། ཁྱབ་མཉམ་དང་ཉེ་པོ་དེ་འོག་ལ་ཡ། སྔོན་འཇུག་མེད་པ་དེ་ཁྱབ་མཉམ་དང་ཉེ་པོ་ཡོད་རེད། གང་ཟེར་ན་སྔོན་འཇུག་དེ་ཡོད་ཁོ་རེ་ཡོད་མ་རེད་བསམ་སྟངས་ཡོད་མ་རེད། ཡིན་ནའི་མིང་གཞི་དེ་འགྱུར་བ་མི་འདུག་བ། མིང་གཞི་གཅིག་རང་བསྡད་ཀྱི་འདུག་ཨ། བྱས་ཙང་དུས་གསུམ་ཁྱབ་མཉམ་ལས་མིང་གཞི་དང་སྔོན་འཇུག་གཉིས་འགྱུར་བ་མེད་པ། འོ་དེ་འདྲ་སོང་ཙང་སྔོན་འཇུག་མེད་པའི་ཆ་ནས་ཁོ་ཆ་འདྲ་ཆགས། མིང་གཞི་འགྱུར་བ་མེད་པའི་ཆ་ནས། ཁ་ཏ་སྔོན་འཇུག་མེད་པའི་ཆ་ནས་ཆ་འདྲ་ཆགས། མིང་གཞི་འགྱུར་བ་མེད་པའི་ཆ་ནས་ཁོ་ཁྱབ་མཉམ་ཆ་འདྲ་ཆགས་རེད་བ། རེད་བ། ཆ་འདྲ་གཞན་པ་གསུམ་མ་ཆགས་ནས། ད་དེ་ནས་སྔོན་འཇུག་ཡོད་པ་དེ་ག་འདྲ་རེད་ཟེར་ན། འགྱུར་འགྱུར་གྱུར་ལབ་དུས་ཙ་ནས། འདས་ཚིག་དེ་གིས་ཨ་ནི་ཁོ་གཉིས་ཁ་ཁ་ཆགས་རེད་མ་གཏོགས་མ་འོངས་པ་ད་ལྟ་བ་དེ་གཅིག་པ་གཅིག་རྐྱང་རེད་བ། མ་འོངས་པ་ད་ལྟ་མིང་གཞི་ཡང་གཅིག་རང་སྔོན་འཇུག་ཡང་གཅིག་རང་རེད་བ། བྱས་ཙང་ཕར་ཉེ་ཤོས་ལྟ་ག་འགྲོ་ན་སྤྱི་དང་ཉེ་པོ་དེ་བྱེ་བྲག་དང་ཉེ་པོ་དེ་ཁྱབ་མཉམ་དང་ཉེ་པོ་དེ་ཐོར་བུ་དང་ཉེ་པོ་དེ་ལྟ་ག་འགྲོ་ན་ཁྱབ་མཉམ་དང་ཉེ་ཤོས་རེད་བ། འགྱུར་འགྱུར། ཁུར་ཁུར། ཆར་ཆར། འཇུ་འཇུ། དེ་གའི་ཨ་བ་ཇུ་ཨ་བ་ཇུ་ཨ་བ་ཆར་ཨ་བ་ཆར་རེད་བ། དེ་འདྲ་སོང་ཙང་ཨ་ནི་ཁྱབ་མཉམ་དང་ཉེ་བའི་ཆ་ནས་ཁྱབ་མཉམ་ཆ་འདྲ་བཞག་ཡིན་བྱས་རེད། ད་གལ་སྲིད་འདས་པ་དེ་ལ་ཡང་སྔོན་འཇུག་ཡོད་ན་ཨ་ནི་ག་རེ་ཆགས་རེད། ཁྱབ་མཉམ་དངོས་དེ་ཆགས་འགྲོ་གི་རེད་བ། རིགས་དང་པོ་དེ་ལ། རིགས་གཉིས་པ་དེ་ལ་ཡང་མིང་གཞི་འགྱུར་བ་ཅི་ཡང་མེད་པ་སོང་ཙང་ཁྱབ་མཉམ་རང་དང་འདྲ་པོ་ཡོད་རེད། ཡིན་ནའི་སྔོན་འཇུག་མེད་པ་སོང་ཙང་གལ་སྲིད་སྔོན་འཇུག་ཡོད་སོང་ན་ཁྱབ་མཉམ་དངོས་དེ་ཆགས་འགྲོ་གི་རེད་བ། འོ་བྱས་ཙང་ཁྱབ་མཉམ་དེ་ད་དེ་ལ་ཡང་འོག་ལ་མདོར་བསྡུས་གསུངས་བཞག་དེ་ལ་ཁ་ཐུག་ཁ་ཐུག་གསུངས་མི་འདུག་སྟེ། ཡིན་ནའི་ང་ཚོ་བརྟག་དཔྱད་བྱས་ན་འདུག་ཟིན་པ་རེད། འོང་འདུག་བྱས། ད་དྲུག་པ་སྤྱི་ཡི་ཆ་འདྲ་ནི་བྱས། དྲུག་པ་སྤྱི་ཡི་ཆ་འདྲ་ནི་མ་ནིང་གཉིས་ཀ་མོ་ནི་བདག་ཅེས་པའི་རྩ་བའི་དངོས་བསྟན་ཡིན་བྱས། འོང་ད། ད་ཡིན་སྤྱི་བྱེ་བྲག་ཐོར་བུ་གསུམ་སྦང་བྱས་ནས་ཡོང་གི་འདུག་ཨ། དྲུག་པ་སྤྱི་ཡི་ཆ་འདྲ་གི། ག་རེ་ཟེར་དེ་རྩ་བའི་དེ་དངོས་བསྟན་རེད་ཤུགས་བསྟན་རེད་ཟེར་ན། འོ་མ་ནིང་གཉིས་ཀ་ཟེར་གཅིག་དང་མོ་ནི་བདག་ཟེར་གཅིག་འདུག་ཨ། འོ་དེ་གས་དངོས་སུ་བསྟན་ཡོད་རེད་ཟེར་རེད། མ་ནིང་གཉིས་ཀ་ཟེར་དེ། བདག་གཞན་གཉིས་ལ་འཇུག་གོ་རེད་བ། གཉིས་ཀ་ཟེར་ན་བདག་གཞན་གཉིས་ལ་ཟེར་གོ་རེད་བ། འོ་དེ་རེད། དེ་ནས་ཁར་དོ་མོ་ནི་བདག་ཟེར་དེ་གིས་ཨ་ཡིག་ད་ལྟ་བ་བསྟན་ཡོང་གོ་རེད་བ། བྱེད་འབྲེལ་ལས་ཚིག་ད་ལྟ་བ། འོ་དེ་གས་ཀྱི་ གང་ལྟར་འདུག་བྱས་ནས་འདི་ཚིག་གཉིས་པོ་དེ་གི་མ་ནིང་གཉིས་ཀ་ཟེར་ཡ་དེ་དང་འོག་ལ་མོ་ནས་བདག་ཟེར་ཡ་གི་རྩ་བའི་ཚིག་དེ་ཚོ་དེ་གས་ཀྱི་ཨ་ནི་ག་རེ་ཟེར་ཏེ་སྤྱི་ཆ་འདྲ་གི། སྤྱི་ཆ་འདྲའི་སྔོན་འཇུག་དེ་དངོས་སུ་བསྟན་ཡོད་རེད་ཅེས་རེད། ཅེས་པའི་རྩ་བའི་དངོས་བསྟན་བཞིན་ཅེས་དངོས་སུ་བསྟན་པ་ནང་བཞིན་རེད་ཅེས། ད་འོ་ན། བྱ་ཚིག་དེ་ག་ས་སྔོན་འཇུག་དེ་དངོས་བསྟན་ཡིན་པ་ཡིན་ན་དེའི་མིང་གཞི་དེ་ག་འདྲས་རེད་པས་ལབ་ན། ད་མིང་གཞི་བྱས་སྔོན་འཇུག་བྱས་བང་ཅན་ཡོང་གི་རེད་བ། དང་པོ་མིང་གཞི་ག་འདྲས་ག་འདྲས་རེད་བ། མིང་གཞི་ཐོབ་ཐང་ག་འདྲས་རེད་ཟེར་ན། མིང་གཞི་རྐྱང་པར་ངེས་པ་ལ་བྱས། མིང་གཞི་རྐྱང་པར་ངེས་ཀྱི་རེད་ཅེས། གང་ཡིན་ཟེར་ན། མ་ནིང་འདུག་ཨ། དེའི་ནང་ནས་མ་ནིང་ག་ཡིག་དེ། འོ་མ་ནིང་ག་ཡིག་གཙོ་བོ་དེ་བྱས་ནས་ཡིན་པ་རེད། མིང་གཞི་རྐྱང་པར་ངེས་ཀྱི་རེད་ཅེས། འོ་ན་ད་མིང་གཞི་རྐྱང་པར་ངེས་པ་ཡིན། ངེས་པ་ལ། ད་སྐུལ་མིང་གཞི་སྐབས་རེ་འགྱུར་ཅེས། སྤྱིར་བཏང་མིང་གཞི་རྐྱང་ཚིག་ལྡོག་སོང་ནས་མིང་གཞི་རྐྱང་པར་ངེས་ཀྱི་རེད་ཅེས། ད་ནས་མིང་གཞི་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད་ཟེར་ན། ཨ་ནི་ད་ལྟ་བ་དང་སྐུལ་ཚིག་གཉིས་ཀྱི་མིང་གཞི་སྐབས་རེ་སྐབས་རེ་འགྱུར་གྱི་རེད། སྐབས་རེ་སྐབས་རེ་སྤྱིར་བཏང་མང་ཆེ་རང་འཇགས་བསྡད་ཀྱི་རེད་ཅེས། ད་མ་གཞི་རང་འཇགས་བསྡད་དང་འགྱུར་བའི་གི་བྱ་ཚིག་རེ་མང་པོ་ཡོད་མ་རེད། བྱ་ཚིག་ཁོ་རང་རྐང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། འོ་འདུག་ཟེར་ནས་སྐབས་རེ་འགྱུར་བ་ཡིན་ན་ག་རེ་འགྱུར་དགོས་རེད། ད་ལྟ་བ་དང་སྐུལ་ཚིག་མིང་གཞི་འགྱུར་འགྲོ་དགོས་རེད་ཟེར་བ་རེད། ཡ་ཡ། ཨ་ནི་འགྲིག་སོང་། ད་མིང་གཞི་རྐྱང་པ་ཡིན་པ་བྱས། སྐབས་རེ་ད་ལྟ་བ་དང་སྐུལ་ཚིག་ལ་འགྱུར་འགྲོ་གི་ཡོད་པ་ཡིན་ན། ཨ་ནི་འདི་གི་ག་རེ་ཟེར་ཏེ་སྔོན་འཇུག་དེ་འགྲོ་སྟངས་ག་འདྲ་རེད་ཟེར་ན་བྱས། མ་འོངས་འཕུལ་བྱེད་མ་ནིང་དང་། མ་འོངས་པའི་འཕུལ་བྱེད་དེ་མ་ནིང་ཡིན་བྱས་རེད། བྱས་ཙང་། མ་ནིང་གཉིས་ཀ་ཟེར་ན་ནས་ཀྱི། གཉིས་ཀ་ནས་ཀྱི་བདག་དང་གཞན་གཉིས་ནས་གཞན་འཇུག་པ་དེ་གི་སྟོན་གྱི་ཡོད་རེད་བ། མ་འོངས་འཕུལ་བྱེད་མ་ནིང་དང་བྱས། ད་ལྟ་བ་ལ་འཕུལ་བྱེད་ག་རེ། མོ་ཟེར། ད་ལྟ་བ་ལ་འཕུལ་བྱེད་དེ་མོ་ཡིན་བྱས་འ་འཇུག་གི་ཡོད་རེད་ཟེར། གལ་སྲིད་ད་ལྟ་བ་ལ་འ་འཇུག་ས་མ་རག་པ་ཡིན་ན་ཁོས་ཡི་གེ་གཅིག་གི་དབང་གིས། ཡི་གེ་འཇུག་མ་འཇུག་ང་ཚོ་སྔོན་འཇུག་གི་གང་ལ་འཇུག་པ་དང་གང་གི་འཇུག་པ་ཡོད་པ། འོ་དེ་འདྲའི་གི་འཇུག་མ་འཇུག་གི་དབང་གིས་འཇུག་གི་མེད་པ་ཡིན་ན་ཨ་ནི་ག་རེ་ཐོབ་ཀྱི་རེད་ལབ་ན། བརྗོད་བདེར་མ་ནིང་སྲིད་པ་སྟེ། མ་འོངས་པ་ལ་མ་ཟད་ད་ལྟ་བ་དེ་ལ་ཡང་མ་ནིང་ཡོང་ཆོག་གི་རེད་ཅེས་རེད། ད་ལྟ་བ་དང་མ་འོངས་པ་མ་ཟད་ད་ལྟ་བ་ལས་མོ་ཡི་ཚབ་ལ་མ་ནིང་ཡོང་བ་རེད་ཅེས་རེད། འོ་ཡ། ཡོང་བ་སྟེ་ག་ཟེར་ན་མ་ནིང་གཉིས་ཀ་ད་ལྟར་བྱེད། མ་ནིང་གཉིས་ཀ་ད་ལྟར་བྱེད་ཟེར་འདུག་ཨ་ཟེར། འོ་འདི་གི་ཅེས་པའི་དངོས་བསྟན། ཅེས་པའི་དངོས་སུ་བསྟན་པ་རེད་ཅེས་རེད། ད་གང་ལ་ཡ་གཅིག་གསུངས་སོང་། ཡང་བསྐྱར་བ་ལ་ཨ་ལས། ད་ཅིའི་གང་གི་དེ། མ་འོངས་པའི་མ་ནིང་ཡོད་པ་བྱས། ད་ལྟ་བ་ལ་ཡོད་འཇུག་གི་ཡོད་པ་དེ་ད་ལྟར་བྱེད་ཟེར་དེ་གི་ཡིན་པ་རེད། འོ་དེ་འཇུག་གི་ཡོད་རེད། དེ་བསྟན་གི་ཡོད་རེད་ཟེར་བ་རེད། ཅེས་པའི་དངོས་བསྟན། ད་དེ་ནས་ཤུགས་བསྟན་ག་རེ་རེད་ཟེར་ན། སྔོན་འཇུག་ཤུགས་བསྟན། ད་རུང་སྔོན་འཇུག་ཤུགས་བསྟན་ཡོད་རེད་བྱས། ད་སྔོན་འཇུག་ཤུགས་བསྟན་ག་རེ་རེད་ཟེར་ན། འདས་ལ་འཕུལ་བྱེད་ཕོ་ལས་གཞན། འོ་དེ་རེད། ད། དེ་ཡང་ད་འདི་རེད་བ། དྲུག་པ་སྤྱི་ཆ་འདྲ་རེད་བ། སྤྱི་ཆ་འདྲ་གི་འདས་པ་ལ་སྔོན་འཇུག་དེ་ག་རེ་ལས་གཞན་པ་ཞིག་དགོས་ཀྱི་ཡོད་རེད་ཟེར་ན། ཕོ་མ་ཡིན་པ་ཞིག་དགོས་ཀྱི་ཡོད་རེད་བྱས་རེད། ཕོ་ཡིན་སོང་ན་ག་རེ་ཆགས་འགྲོ་གི་རེད། སྤྱི་དངོས་གནས་དེ་ཆགས་འགྲོ་གི་རེད། སྤྱི་དངོས་གནས་དེ་འདྲ་རེད་བ། མ་འོངས་པ་ལ་མ་ནིང་། ད་ལྟ་བ་ལ་མོ། འདས་པ་ལ་ཕོ་རེད་བ། མ་འོངས་པ་ལ་མ་ནིང་། ད་ལྟ་བ་ལ་མོ། སྐབས་རེ་ད་ལྟ་བ་ལ་མ་ནིང་ཆགས་ཡ་དེ་ད་ལྟ་འདི་བར་དུ་འགྲོ་སོང་བ། གཅིག་པ་གཅིག་རྐྱང་རེད་དོ། སྤྱི་དེ་གཅིག་པ་གཅིག་རྐྱང་རེད་དོ། ད་ག་ནས་ཁྱད་པར་འགྲོ་གི་རེད། འདས་པ་གཅིག་པོ་ཞིག་ཁྱད་པར་འགྲོ་གི་ཡོད་རེད། བྱས་ཙང་ཁོ་སྤྱི་ཆ་འདྲ་ནང་བཞག་དགོས་རྒྱུ་མཚན་དེ་རེད། སྤྱི་ཆ་འདྲ་འདས་པ་གི་སྔོན་འཇུག་ཚང་མ་ཕོ་རེད་བ། རེད་བ། དགག་བྱ་འགོག་བྱེད་བཀག་ཟེར་འདྲ་པོ་དང་། དམ་བཅའ་སྡོམ་བྱེད་ག་ཟེར་རེད། བརྡབ་བྱ་རྡེབ་བྱེད་བརྡབས་ཟེར་འདྲ་པོ་དང་ཨེ་འདྲ་རེད་བ། འོ་ད་ཚང་མ་ཕོ་རེད་བ་ལབ་ན་ད་འགྲིག་མ་རེད། མ་གལ་སྤྱི་དམིགས་བསལ་དེ་ཡང་མ་ནིང་སླེབས་དགོས་མ་གཏོགས། སྤྱི་ད་ཨ་ལས་དེ་ག་ཚ་སྔོན་འཇུག་སླེབས་ཀྱི་ཡོད་མ་རེད་མ་གཏོགས། སྤྱི་དམིགས་བསལ་དེ་ལ་གཞན་སྔོན་འཇུག་ཡོད་པ་ཚང་མ་ཕོ་རེད་བ། འོ་ད་དེ་ལ་ཡང་ཕོ་ལས་གཞན་པ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདི་ག་རེ་ནང་སླེབས་རེད། ཆ་འདྲ་ནང་སླེབས་དགོས་རྒྱུ་མཚན་དེ་རེད། བྱས་ཙང་འདས་ལ་འཕུལ་བྱེད། འོ་འདས་ལ་འཕུལ་བྱེད་ཕོ་ལས་གཞན་འཇུག་པ། འཇུག་གི་ཡོད་རེད། དེ་འདྲ་སོང་ན་སྤྱི་ཆ་འདྲ་སྟེ་སྤྱི་ཆ་འདྲ་རེད་བྱས། སྐུལ་ཚིག་སྔོན་འཇུག་ཡོད་མེད་ནི་ངེས་པར་མིན་གསུངས། འོ་ད་སྐུལ་ཚིག་ལ་སྔོན་འཇུག་ཡོད་རེད་ཡོད་མ་རེད་ཟེར་ན། སྔོན་འཇུག་ཡོད་པ་ཡོང་གི་རེད། མེད་པ་ཡོང་གི་རེད། བྱས་ཙང་གཏན་འཁེལ་བ་གང་ཡོད་མ་རེད། ངེས་པར་མིན་གསུངས། རིམ་བཞིན་དུ། དཔེ་བརྗོད་མཁས་རྣམས་རྩོད་པའི་རིགས། འོ་ད་རིམ་བཞིན་མར་དཔེ་བརྗོད་བཀོད་ཀྱི་ཡིན་ནའི་དཔེ་བརྗོད་དེ་གའི་མཁས་པ་ཚོ་བཞེད་པ་མཐུན་གྱི་ཡོད་མ་རེད་བྱས། ནམ་རྒྱུན་ང་རང་ཚོ་བྲིས། འདི་ནང་ལ་ཡ། ལག་ལེན་བྲིས་ཡོང་དུས། དེ་དག་ཆ་མ་འདྲ་མ་འདྲ་མ་འདྲ་བྲིས་ཡོང་གི་རེད་བྱས་པ་རེད། ཡ་ད་དཔེ་བརྗོད་ཁ་ཤས་བྲིས་ཡིན་ད། དཔེ་བརྗོད་ག་རེ་བསྡམ་སྡོམས། འོ་དེར་ད་ད་ཅི་མ་འོངས་པ་ལ་མ་ནིང་ཐོབ་གི་རེད། ད་ལྟ་ལ་མོ་ཐོབ་གི་རེད་ཟེར་དེ་རེད། བསྡམ་སྡོམས་ཟེར། དེ་འདྲས་ག་རེ་ཟེར་རེད། མང་པོ་ཡིན་ཚུལ་བསྡམས་ཟེར་ཆོག་རེད་བ། འོ་དེ་ཨ་ནི་བསླབ་བྱ་བརྒྱབ་པ་ལས་འགྲོ་གི་རེད། འོ་སྡོམ་བྱས། དེ་ནས་ག་རེ་ཡང་བསྐྱར་བསྡམས། འདས་པ་ལ་ག་རེ་སླེབས་སོང་། ག་སྔོན་འཇུག་སླེབས་སོང་ཨ། རེད་བ། ཨ་ནི་སྡོམས་ཤིག་ཟེར། འོ་སྔོན་འཇུག་ཡོད་པ་ཆགས་སོང་ཨ། སྐུལ་ཚིག་ལ་ཡ། ད་དེ་ནས་ཀྱི་དབག་ལ་དེ་སྐྱོན་གོས་པ་བྱས་པ་ལ་དབག་ཡིན་པ་ཡོད། ད་སྐྱོན་གྱིས་གོས་པ་བྱས་པ་ལ་དབག་བྱ་འབག་བྱེད་དེ་འདྲ་ཡིན་པ་ཡོད། ཨ་ནི་ཁོ་རང་རང་བཞིན་གྱི་སྐྱོན་གོས་སོང་ན་འོ་འབག་འོ་འབག་ཟེར་འདི་ཨ་ནི་ས་བབ་ད་འབག་བྲིས་མཁན་ཡོང་བ་ཡོད། སྐྱོན་གྱིས་གོས་པ། བྱས་ཙང་དབག་བྱ་འབག་བྱེད། དབག་དབག་ཤིག་འབོག་ཅིག་ལབ་ཅིག་བྱས། འོ་འདུག་ཟེར་ནས། ག་ཟེར་ཏེ་ད་ལྟ་མ་འོངས་པ་ལ་མ་ནིང་། ད་ལྟ་བ་ལ་མོ། འདས་པ་ལ་ཡང་བསྐྱར་མ་ནིང་། དེ་གཉིས་ཀའི་འདས་པ་ལ་མ་ནིང་སླེབས་སོང་བ། མ་འོངས་པ་ལ་མ་ནིང་ག་ད་སོ་སོ་ནས་སླེབས་སོང་བ། འོང་འདུག་བྱས། ད་དེ་ནས་ད་ཅི་ག་རེ་ལབ་སོང་། སྤྱིར་བཏང་བ་ལ་མ་འོངས་པ་ལ་མ་ནིང་ད་ལྟ་བ་ལ་མོ་སླེབས་ཀྱི་རེད་ལབ་བྱས། མ་ནིང་གཉིས་ཀ་མོ་ནས་བདག་ཟེར་ཏེ་སྟོན་གྱི་ཡོད་རེད། ཡིན་ན་ཡང་ག་རེ་རེད། སྐབས་སྐབས་ལ་ད་ལྟ་བ་ལ་མོ་ཡོང་། ཁ་ས་ད་ལྟ་བ་ལ་མ་ནིང་ཡོང་སྲིད་ཀྱི་རེད་གསུངས་སོང་། ཅེས་བརྗོད་བདེའི་དབང་གིས་བྱས་ཙང་འདི་ག་རེ། མནན་གནོན་མནན་ཟེར་ཡ་དེ་རེད། འོག་ཏུ་མནན་པ་ཟེར་བརྗོད་རོགས། ང་ཚོ་རྐང་པའི་འོག་ལ་མནན་ཡོད་ཟེར་རོ། རྒྱ་མིས་འོག་ལ་མནན་གྱི་ཡོད་རེད་ཟེར་བརྗོད་རོགས། འོ་དེ་ལ་ཡ་མ་འོངས་པ་ལ་ག་བ་མནན། ད་ལྟ་བ་ལ་ག་བ་གནོན། ད་ལྟ་བ་ལ་ག་ག་གུང་ཆུ་ལས་སོ། མ་ནིང་ལས་སོ། འདས་པ་ལ་མ་བ་མནན་ན་མནན། བྱས་ཙང་འདས་པ་ལ་ཡ་ད་སྔོན་འཇུག་ག་ཡི་ལས་སོ། སྔོན་འཇུག་ད་ཡི་ལས་སོ། སྔོན་འཇུག་མ་ཡི་ལས་སོ། ཕོ་ལས་གཞན་པ་མ་ནིང་གཉིས་ལས་མོ་གཅིག་ལས་སོ། ཡ། ད་ག་ནང་བཞིན་ང་ཚོས་མགོ་བཏུམས་ཟེར་ཏེ་རོ། ཁ་ཁ་རོག་བསྡད་ན་ཁ་མཆུ་ཉུང་། མགོ་འུ་དུམ་སྤུ་ན་ལྷགས་པ་ཉུང་ཟེར་ཏེ་འུ་དུམ་སྤུ། མགོ་བཏུམས། མགོ་རས་ཀྱིས་བཏུམས་ཟེར་ཏེ། འོ་བཏུམ་བྱ་ཐུམ་བྱེད་བཏུམས་བཏུམས་ཤིག་ཟེར་བྱས། འོ་འདི་ལ་ཡ་མ་ད་ལྟ་བ་ལ་ག་ཟེར་ཏེ། གཅིག་པ་གཅིག་རྐྱང་མ་འོངས་པ་ལ་མ་ནིང་ད་ལྟ་བ་མོ། ཡིན་ནའི་འདས་པ་ལ་ཕོ་ལས་སོ། ཐུམས་ཤིག་དེ་སོགས་དཔྱད་དེ་ཤེས་པར་བྱ། ཅེས། འོ་ཡ་དེ་ལ་སོགས་པ་དཔྱད་དེ། ལྷག་མ་ཁ་ཤས་བརྗོད་ཀྱི་མང་པོ་གང་ཡོད་མ་རེད། འོ་ཤེས་པར་བྱེད་ཤོག་ཅེས། ད་དེ་ཚོ་ལ་ད་ཅི་དཔེ་བརྗོད་ཚོ་མཁས་པ་རྣམས་རྩོད་པའི་རིགས་རེད་ཟེར་ཏེ། དཔེར་ན་བཏུམས་ཡིན་པ་ཡིན་ན་བཏུམས་བཏུམས་བཏུམས་ཆ་ཚང་དུས་གསུམ་ཁྱབ་མཉམ་བྱས་ནས་བྲིས་མཁན་ཡོད་རེད། གསུམ་ཀའི་ལ་བཏུམས་བཏུམས་བཏུམས། འ་འོག་ཐ་ཐུམ་མ་བྲིས་བྱས་བྱས་ད་ལྟ་བ་ལ་རེད་བ། འོ་འདུག་སེ་བྲིས་མཁན་དེ་འདྲ་ཡོད་རེད། ཡང་འགའ་ཤས་ཀྱིས་ག་འོག་གཏུམ། འ་འོག་ཐུམ། བ་འོག་བཏུམས་བྲིས་མཁན་ཡོད་རེད། འདས་པ་ལ་ཡ། ཤེས་སོང་། འོ་འདི་བྱས་ནས་དཔེ་བརྗོད་མཁས་པ་ཚོས་མཁས་རྣམས་རྩོད་པའི་རིགས་རེད། འོ་དེ་རེད། བ་འོག་བཏུམས། འོ་དེ་འདུག་ཨ། བ་འོག་བཏུམས་བྲིས་འདུག་ཨ། འོ་ཚོ་འོ་འདུག་སེ་བྲིས་མཁན་ཡོད་རེད། དེ་ལ་ག་འོག་བཏུམས་བྲིས་འདུག་ཨ། འདས་པ་ལ་ཡ། ད་བ་འོག་བཏུམས་བྲིས་ན་ཨ་ནི་དཔེ་བརྗོད་ག་པར་འགྲོ་གི། འདི་ག་པར་འགྲོ་གི་རེད། དེ་ཡོང་གི་མ་རེད། ད་གཅིག་དངོས་གནས་ནང་འགྲོ་བཞག་གི་རེད། ཤེས་སོང་ཨ། གཅིག་དངོས་དེ་ནང་། གཅིག་ཐོར་བུ་ནང་ལ་ཡོང་གི་མ་རེད། གཅིག་དངོས་ནང་འགྲོ་བཞག་གི་རེད་གོ། མ་འོངས་པ་མ་ནིང་ད་ལྟ་བ་མོ་འདས་པ་ལ་ཕོ་རེད་བ། འོ་འདུག་སེ། བྱས་ཙང་དཔེ་བརྗོད་ལ། དཔེ་བརྗོད་དེ་ཚོ་དེ་མཁས་པ་ཚོ་ཞེ་པོ་ཐོན་གི་མ་རེད་ཅེས། སྤྱིར་བཏང་ང་ཚོའི་བྱ་ཚིག་སྒང་ལ་དཔེ་བརྗོད་དེ་མ་མཐུན་པ་མང་པོ་ཡོད་རེད། ད་དེ་ཚོ་ཆེ་ས་ཆེ་ས་ནས་མ་ཐོན་རེད་བ། གཞན་ཡང་འཇུག་ཡོད་མེད་འདྲ་པོ་དེ་འདྲ་ཡོད་པ་ཡིན་ན། ད་ཡང་འཇུག་ཡོད་རེད་ཡོད་མ་རེད་འདྲ་པོ་དེ་འདྲ། ད་མཁས་པ་ཚོ་མ་མཐུན་པ་ཞེ་པོ་མང་པོ་རེད། ཁྱེད་རང་དུས་གསུམ་གཉིས་གསུམ་བཞག་ད་ད་ཆ་ཏོག་ཙམ་ཅུང་ཟད་ཅུང་ཟད་མ་འདྲ་བ་མང་པོ་ཡོད་རེད། འདུག་སེ། འོ་ཡ་བཏུམ་བྱ་བཏུམ་བྱེད་བཏུམས་ཐུམས་ཤིག་ཟེར། དེ་ཚོ་བྱས་ཏེ། ཡ་ད་དེ་ནས་བདུན་པ། བདུན་པ་ཐོར་བུའི་ཆ་འདྲ་ནས་མོ་ནས་བདག་ད་ཞེས་པ་ཡིས། འོ་ད་ཐོར་བུའི་ཆ་འདྲ་དེ་མོ་ནས་བདག་ད་ཟེར་དེ་གི་བསྟན་ཡོང་གི་ཡོད་རེད་ཅེས། ཐོར་བུའི་ཆ་འདྲ་དེ། ད་ཨ་ལ་གང་འདི་ད་ཅི་ག་རེ་ཅི་ཆ་འདྲ་ལ་བཞག་དགོས་རྒྱུ་མཚན་ནི་ངས་ད་ཅི་གང་ལ་བཤད་ཚར་སོང་ཨ། ག་ས་མ་འོངས་པ་ད་ལྟ་བའི་ཆ་ནས་ཁོ་གཅིག་རང་ལ་ཆགས་ཡོང་གི་ཡོད་རེད། འདས་པ་དེ་གི་སྔོན་འཇུག་དེ་གཅིག་པུ་གཅིག་ཁོ་ག་རེ་ཕོ་ཡིག་ལས་གཞན་པ་ཡིན་པ་སོང་ཙང་ཨ་ནི་སྤྱི་ཆགས་མ་ཐུབ་རེད། ཡིན་ནའི་སྤྱི་དང་ཉེ་པོ་ཞེ་པོ་འདུག་ཨ། བྱས་ཙང་སྤྱི་ཆ་འདྲ་རེད་ཟེར། འདི་དང་ཅི་གང་ལ་ཡང་བཤད་ཚར་བ་བྱས། འོ་ཡ་ད་བདུན་པ་ཐོར་བུའི་ཆ་འདྲ་ནས་མོ་ནས་བདག་ད་ད། མོ་ནས་བདག་ད་ད། མོ་ནས་བདག་ད་མ་འོངས་ཕྱིར་ཟེར་ཏེ་མོ་ནས་བདག་ད་ཟེར་འདུག་ཨ། ཚིག་འདི་གཉིས་ཀྱི་འོ་འདི་གི་དངོས་སུ་བསྟན་གྱི་ཡོད་རེད་ཅེས་ཞེས་པ་ཡིས་ད་ལྟ་དངོས་བསྟན། ཐོར་བུ་ཆ་འདྲ་གི་ད་ལྟ་བ་དེ་དངོས་དེ་ནས་དངོས་བསྟན་རེད་ཅེས། ད་ཐོར་བུ་ཆ་འདྲ་ལ་བདག་ད་ཟེར་དེ་གི་བྱེད་འབྲེལ་ལས་ཚིག་ན་བདག་ཟེར་དེ་འགྲོ་གི་ཡོད་རེད། བྱེད་མེད་ལས་ཚིག་ན་ད་ཟེར་དེ་འགྲོ་གི་ཡོད་རེད། ཁ་སང་བདག་དང་ད་ཟེར་དུས་ཁོ་གཉིས་དུས་གསུམ་གྱི་ཆ་ནས་བྱས་ན་གཉིས་ཀའི་ད་ལྟ་བའི་དོན་དག་རེད། ཡིན་ནའི་བྱེད་འབྲེལ་ལས་ཚིག་ཡིན་ན་བདག་ཟེར་ཚིག་དེ་བེད་སྤྱོད་ཡོང་གི་རེད། ཁ་སང་བྱེད་འབྲེལ་ལས་ཚིག་ན་བདག་གཞན་བཞག་རྒྱུ་ཡོད་རེད་བ། བྱེད་མེད་ལས་ཚིག་ན་བདག་གཞན་བཞག་རྒྱུ་མེད་པ་སོང་ཙང་དུས་ཙམ་དུས་གསུམ་ཙམ་མ་གཏོགས་མེད་པ་སོང་ཙང་ཨ་ནི་ད་ཟེར་དེ་ད་ལྟ་བ་རང་གོ་བ་ལེན་ཡ་རེད་བ། འདུག་སེ་ཁྱད་པར་རེད་མ་གཏོགས་གཞན་ཁྱད་པར་ཡོད་མ་རེད། འོ་འདུག་སེ་མོ་ནས་བདག་ད་ཞེས་པ་ཡིས་ད་ལྟ་དངོས་བསྟན། ཨ་ནི་འདས་མ་འོངས་ཤུགས་བསྟན། འདས་དང་མ་འོངས་པ་གཉིས་དེ་དེའི་གི་འདས་པ་དང་མ་འོངས་གཉིས་ཤུགས་བསྟན་ཡིན་བྱས། འོ་ཡ་ད་མིང་གཞི་ག་འདྲའི་སྐོར་རེད། མིང་གཞི་མགོ་ཅན་དང་ལ་བཏགས་ས་ལ་ར་བཏགས་མེད་ལ་ད། གང་ཟེར་ན། དེའི་གི་ད་ལྟ་བ་ལ་དེ་ཡོད་རེད་བ། འ་སྔོན་འཇུག་ཡོད་རེད་བ། ད་ལྟ་བ་ལ་འ་སྔོན་འཇུག་དུས་གསུམ་སྤྱི་ནང་བཞིན། ཁ་སང་སྔ་མ་དུས་གསུམ་སྤྱི་འགྲོ་དུས་ག་རེ་ལབ་སོང་། མིང་གཞི་མགོ་ཅན་དང་ལ་བཏགས་ཅན་དང་ས་ལ་ར་བཏགས་མེད་ལབ་སོང་ཨ། ཡ་གི་ལ་ཡ་རེད་བ། ཁ་སང་ང་ལ་རྒན་གཅིག་ཁྲིད་ཡིན་པ། འོ་དེ་དེ་ནང་བཞིན་དེ་དེ་ལ་ཡ་ཨ་ནི། མིང་གཞི་ག་རེ་ཡོད་རེད། མིང་གཞི་ག་རེ་ཡོད་མ་རེད་ཟེར་ན། མེད་པ་ག་རེ་ཟེར་ན། མིང་གཞི་མགོ་ཅན་ཡོང་ས་ཡོད་མ་རེད། མིང་གཞི་ལ་བཏགས་ཡོང་ས་མ་རེད། ས་ལ་ར་བཏགས་ཡོང་ས་ཡོད་མ་རེད། ག་རེ་ཟེར་ན། ད་ལྟ་བ་ལ་འ་ཡོད་པ་སོང་ཙང་འ་ཡོད་ན་དེ་གར་འཇུག་གི་ཡོད་མ་རེད་བ། ཡ། ཧོ། ར་བཏགས་མེད་བྱས། ཨ་ནི་འོ་ན་དེ་མེད་པ་བྱས་ན་ད་འོ་ན་ཡོད་པ་དེ་ག་རེ་རེད་ཟེར་ན། མིང་གཞི་རྐྱང་འདོགས་ཁོ་ནར་ངེས་ཟེར། མིང་གཞི་ཅན་ཡང་མིན་ན་རྐྱང་པ་རེད། ཡང་མིན་ན་འདོགས་རེད། འདོགས་ཡིན་ན་ག་རེ་རེད། ད་འདོགས་གཞན་པ་དེ་ག་རེ་རེད། འདོགས་ག་རེ་རེད། ར་བཏགས་དང་ལ་ག་ཚ་ཡ་བཏགས་གཉིས་རེད་རོ། ཡ་བཏགས་དང་ར་བཏགས་གཉིས་བྱས། ར་བཏགས་ནང་ནས་ས་ར་བཏགས་མ་ཡིན་པའི་ར་བཏགས་རོ། ས་ར་བཏགས་མ་ཡིན་པ་གཞན་པ་དེ་ཡོང་ཆོག་གི་རོ། སྤྱིར་བཏང་བྱས་ན། ཡིན་ནའི་ད་བྱ་ཚིག་ཁོ་ར་ཞེ་པོ་མང་པོ་འདྲ་ཡོང་མ་རེད། དེ་འདྲ་ཡོང་ཆོག་ཡག་གི་ཡོང་ཐུབ་ཡག་གི་གང་ཡོད་མ་རེད། སྤྱིར་ཁོའི་འགྲོ་སྟངས་རེད་དེ་དེ་འདྲ་རེད་མ་གཏོགས། མིང་གཞི་རྐྱང་འདོགས་ཁོ་ནར་ངེས་བྱས། དེ་ཡང་བ་ད་བ་བ་གཉིས་གཙོ་བོར། འོ་ད་དེའི་ནང་ནས་མིང་གཞི་གཙོ་བོ་དེ་ག་རེ་ཟེར། བ་དང་ད་གཉིས་ཡོང་གི་རེད། ད་དང་བ་གཉིས་གཙོ་བོ་རེད་ཅེས་རེད། ཚིག་ཁོ་རང་རྐང་ཁ་ཤས་མ་གཏོགས་ཡོད་མ་རེད་བ། བྱས་ཙང་ད་དང་བ་གཉིས་གཙོ་བོར། གཉིས་པོ་རུ་གཙོ། གཉིས་པོ་འདི་ལ་ཡང་གཙོ་བོ་རེད་ཟེར་དུས་གཉིས་པོ་འདི་མང་བ་རེད་ཟེར་བ། དེ་ལ་གཙོ་ཟེར་དུས་མང་བ་རེད་ཟེར་བ་རེད། དེ་གཉིས་གཙོ་མང་བ་ཡོང་གི་རེད་བྱས་པ་རེད། གཙོ་བོ་བྱས། མ་འོངས་འདས་ལ་སྔོན་འཇུག་མེད། ཨ་ནི་མ་འོངས་པ་འདས་པ་ལ་སྔོན་འཇུག་ཡོད་མ་རེད། འོ་ཡ། འགའ་ཞིག་ཁྱབ་མཉམ་ཆ་འདྲར་འདོད། ད་ཡིན་འདི་ཡང་ངས་ཡག་པོ་རང་ཅིག་གོ་མ་སོང་། འགའ་ཤས་འདི་ལ་ཡང་ཁྱབ་མཉམ་ཆ་འདྲ་འདོད་ཀྱི་རེད་ཟེར་འདུག་ཨ། འོ་དེ། ད་དང་དག་ཆ་བྱས་པ་ཡིན་ན་འདི་རེད། བྲི་བྱ་བྲི་བྱེད་བྲིས་བྲིས་ཅིག་དྲི་བ་དྲིས་པས་དྲིས། དྲི་བ་ལ་མ་འོངས་ད་ལྟ་ལ་སྔོན་འཇུག་མེད། ད་ལྟ་བ་ལ་སྔོན་འཇུག་འ་ཡོད་རྒྱུ་དེ་རེད། དེ་འདྲ་བྱ་ཚིག་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། བྱ་ཚིག་ཁོ་རང་ཁ་ཐུག་སྦྱངས་བཞག་ན་འགྲིག་གི་རེད། སྒང་འདི་གས་བསམ་བློ་ཞིབ་པོ་མ་བཏང་བྱས་ད་ག་རང་ཁ་ཐུག་སྦྱངས་བཞག་ན་འགྲིག་གི་རེད། དུས་གསུམ། སྤྱི་ཐོར་བུ། བྱེ་བྲག་ཐོར་བུ། ཁྱབ་མཉམ་ཐོར་བུ་འདི་ན་ང་ཁོ་སྔས་མ་སྦྱང་དུས་སྒང་ལ་ཡང་བསམ་བཏང་མེད། སྒང་གི་ཅིག་འདི་ག་རེ། ཆ་རྐྱེན་རེ་མང་པོ་ཞིག་ཡོད་རེད་བ། དེའི་ཁྱད་ཆོས་མང་པོ་ཞིག་ཡོད་རེད། འདི་ལ་བསམ་བཏང་མེད། ཁ་ཐུག་ཁོ་རང་ཁོ་རང་སྦྱངས་བཞག་གི་ཡོད། ཁོ་ཤེས་སོང་ཤེས་སོང་ར། འོ་དེ་བྱས་གཞན་པ་དེ་གས་ཡིན་ན་སྒང་གི་ཆ་རྐྱེན་དེ་སྦྱངས་ན་ག་ས་འདིའི་འོག་ལ་ཡང་དུས་གསུམ་འགའ་ཤས་ལ་སྟོན་མཇུག་ཟེར། འགའ་ཤས་ལ་བརྒྱ་ལྷག་ཟེར། དེ་འདྲས་འགའ་ཤས་ལ་དེ་ལས་མང་བ་དེ་འདྲས་ཡོད་རེད་བ། སྒང་དེ་ཚོ་ཡིན་པ་ཡིན་ན། བྱས་ཙང་དེ་གས་འགྲོ་སྟངས་དེ་ཁྱད་ཆོས་དེ་ཤེས་སོང་ན་ལིང་ལིང་ལ་ཁོ་གྲོལ་འགྲོ་གི་རེད་བ། དེ་ཚོ་འདྲ་པོ་ཡིན་ན་སྒང་ལ་ཁྱད་ཆོས་མང་པོ་བཤད། འོག་ལ་ཁྱད་ཆོས་ཅན་གྱི་ཁྱད་གཞི་དེ་ཁྱད་གཞི་ལ་དེ་རྐང་ཁ་ཤས་མ་གཏོགས་བསྟན་མི་འདུག་བ། དེ་ནི་རྐང་ཁ་ཐ་ཁ་བཤད་དེ་ཁ་ཐུག་ཁོ་རང་ཨིན་ཇི་སྦྱང་སྦྱང་བྱས་ནས་སྦྱངས་བཞག་ན་ཡག་ག་འདུག་ཨིན་ཇིའི་བརྡ་སྤྲོད་དེ་ཚོ་ཡིན་ན་དུས་གསུམ་ལོགས་སུ་བསླབ་གི་མི་འདུག་བ། འགྲོ་སྟངས་འདྲ་འདྲ་རེད་ཟེར་ཡོད་མ་རེད། བརྡ་སྤྲོད་པའི་ཞབས་དེ་བ་རེད་བ། ད་ཚིག་མཛོད་ཀྱི་ཞབས་དེ་བ་ལ་ཁོང་ཚོས་མར་སྤྲད་བཞག་རེད་བ། མཉམ་དུ་སྤྲད་བཞག་རེད། མང་བྲིས་ནས་སྦྱར་བཞག་རེད། ཁོང་ཚོས་ལྷན་ཐབས་ལ་ཡ། འོ་འདུག་ཟེར་དགོས་རེད་མ་གཏོགས་གཞན་བསླབ་པའི་ལུགས་སྲོལ་ཡོད་མ་རེད། ཨིན་ཇི་ཊེན་སི་ལབ་ཡ་ཅིག་ཡོད་རེད། འདི་རྦད་ཁག་ཁག་རེད། བྱས་ཙང་ཁ་སང་ངས་དུས་གསུམ་འདི་ལབ་དུས་དང་པོ་ཁོ་རང་ལ་ངས་ག་ལབ། འདི་ཨིན་ཇི་ཊེན་སི་ལབ་ཡ་དེ་དུས་གསུམ་རང་མ་རེད་ད། ང་ཚོའི་དེ་དག་ཆ་འགྲོ་སྟངས་རེད། དག་ཆ་དེ་ཤེས་ནས་ཡང་གཞན་པ་ཤེས་ཡ་ཅིག་ཡོད་རེད། འདི་ལ་དུས་གསུམ་དངོས་གནས་དེ་དེ་རེད། བེད་སྤྱོད་ག་པར་བཏང་དགོས་རེད་ཟེར་ཅིག་ཡོད་རེད་བ། འོ་ད་འདི་རྗེས་ལ་ང་ཚོ་སྐད་ཆ་ཡོང་གི་རེད། ཡ། འོ་འདུག་སེ་དྲི་བ་བྲི་བྱ་བྲི་བྱེད་བྲིས་བྲིས་ཤིག་བྱས། དེ་ནས་ག་རེ་ཡི་གེ་འབྲི་བྱ་འབྲི་བྱེད་བྲིས་བྲིས་ཤིག་བྱས། ཡི་གེ་བྲིས་པའི་ད་ལྟ་བ་ལ་འོ་ད་ར་ད་སྒྲ་གི་གུ་བྲི་བྲི་མཁན་ཡོད་རེད་ད། ཁྱེད་ཚོ་མཚམས་མཚམས་ལ་ཤེས་སོང་། ཡང་དེ་ནོར་རེད་ལབ་རྒྱུ་ཡོད་མ་རེད་ད། ཡི་གེ་བྲིས་པའི་ད་ལྟ་བ་ཡོད་རེད་བ། འོ་ཡི་གེ་བྲིས་པའི་ད་ལྟ་བ་ལ། དེ་ལ་གོང་བྱས་ན་ག་རེ། བ་ར་བཏགས་བྲ་གི་གུ་བྲི། འ་འོག་བ་ར་བཏགས་བྲ་གི་གུ་བྲི། བ་ར་བཏགས་བྲ་གི་གུ་བྲི་ས་བྲིས། བ་ར་བཏགས་བྲ་གི་གུ་བྲི་ས་བྲིས་རེད་དོ། འབྲི་བྱ། འབྲི་བྱེད། བྲིས། བྲིས་རེད་དོ། ད་ལྟ་བ་བྲིས་ལ་ཡ། འོ་ད་ར་བཏགས་བྲ་གི་གུ་བྲི་བྲི་མཁན་རེ་ཡོད་རེད། དེ་མཁས་པ་ཆེན་པོ་མཁས་པ་མཚན་ལྡན་རེ་གི་རྩོམ་ནང་ལ་ཡོད་རེད་ད། བྱས་ཙང་ཡང་འབྱུང་བ་མི་འདི་བྲིས་ཡོང་ན་ལམ་སང་སྨྱུ་གུ་དམར་པོ་གཡུག་ཆོག་ཆོག་ཞིག་ཡོད་མ་རེད་ད། སོ་སོའི་མཚང་ཐོན་གི་རེད། སོ་སོའི་སྐྱོན་ཐོན་གི་རེད། སོ་སོ་ཐོས་པ་མཐོང་རྒྱ་ཆུང་ཆུང་ཡིན་པའི་སྐྱོན་ཐོན་ཡོང་གི་རེད་ད། ང་ཚོས་གི་དག་ཆ་ལ་ཡ་དེ་གཟབ་གཟབ་བྱས། ཨ་ནི་དག་ཆ་ལ་ཡ་གདམས་ངག་གདམས་ངག་ཡོད་པ་དེ་གདམས་ཀ་ཡོད་པ་དེ་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བ། ཤེས་མ་གཏོགས་སོ་སོས་གཅིག་མ་གཏོགས་མ་མཐོང་། ཨ་ནི་མི་གཉིས་པ་ཞིག་བྲིས་ཡོང་དུས་ལམ་སང་ནོར་རེད་ལབ་ལག་པ་དམར་པོ་དམར་རྟགས་འཐེན་ཆོག་ཆོག་བྱས་ན། མཚམས་མཚམས་སོ་སོའི་ཞབས་འདྲེན་བཞག་གི་རེད་ད། མི་དེ་ཕ་ཆོས་དེ་ཐོས་པ་ཆེན་པོ་རང་མེད་ན་ད་ཨོ་མཁས་པ་ཞེ་པོ་ཡིན་ས་རེད་བསམ་གི་རེད་བ། དེབ་ཆེན་པོ་འདི་ལས་ཕ་ཁོས་གི་ནོར་བཅོས་བྱེད་ཀྱི་འདུག་བསམ་གི་རེད་བ། ཕ་ཆོས་དེ་ཏོག་ཙམ་ཐོས་པ་ཆེན་པོ་ཞིག་ན་ཨ་ལས་ད་ལྟ་ཁོས་དེ་ཤེས་རྒྱུ་རེད་ཤག་དྲན་གི་ར་ཡ། ཨོ་འདུག་སེ་གཅིག་བྱས། དེ་ནས་ཡང་བསྐྱར་བ་ར་བཏགས་བྲ་གི་གུ་བྲི་ས་བྲིས་ཀྱི་སྐུལ་ཚིག་ལ་ཕ་ར་བཏགས་ཕྲ་གི་གུ་ཕྲི་ས་ཕྲིས་བྲིས་མཁན་ཡོད་རེད། ཤེས་སོང་ཨ། ཕལ་ཆེར་དེང་སང་མདོ་སྨད་ཕྱོགས་མང་ཆེ་དེ་འདྲ་བྲིས་ཀྱི་རེད། རེད་བ། ཁྱེད་རང་མདོ་སྨད་ར་ནས། མ་རེད། ཨ་མདོ་རེད། མ་རེད། ཨ་ལས། ཁྱེད་རང་ག་བ་རེད་ཕ་ཡུལ། རྟའུ་རེད། ཨ་ལས་ཨང་དགོངས་དག་ཁོང་ཚོ་ཁ་སང་རྟའུ་ཡིན་གསུངས་སོང་དགོངས་དག་ཨོ་ཡ། འོ་འདུག་ཟེར་ནས་དེ་སྐུལ་ཚིག་ལ་ཡ་ཕ་ར་བཏགས་ཕྲ་གི་གུ་ཕྲི་ས་ཕྲིས་བྲིས་མཁན། སྐུལ་ཚིག་ལ་ཕྲིས་བྲིས་མཁན་དེ་ཨའུ་རྒྱུ་མཚན་ལྡན་པར་སྦྱོར། སྤྱིའི་འགྲོ་སྟངས་བྱས་ན་ག་ས་སྐུལ་ཚིག་ལ་མ་ནིང་ཐོབ་དགོས་ཡོད་རེད་བ་ང་ཚོ། འོ་དེ་བྱས་ནས་ཡང་རྒྱུ་མཚན་ལྡན་པར་སྦྱོར། ཡིན་ནའི་ད་ལྟ་བ་ལ་འོ་ད་ར་བཏགས་དྲ་གི་གུ་དྲི་མིང་གཞི་བ་གི་འགྱུར་བ་ཐེབས་ནས་ད་ལས་དེ་ཁྱད་མཚར་ཤོས་ཤིག་འདུག་ཡིན་ནའི་གི་རྩོམ་མཚན་ལྡན་ནང་ལ་ཡོད་རེད། འདུག་སེ། ཡ། བླ་མ་50་ནང་ལ་ཡིན་ན་ག་རེ་ན་རྗེ་རིན་པོ་ཆེའི་རྩོམ་གཅིག་ནང་ལ་ཡོད། ཐོན་གི་འདུག་འོ་ཡ། འོ་ཡ་དེ་ནས་འདྲུ་བྱ་འདྲུ་བྱེད་འདྲུས་འདྲུས་ཅིག་བྱས། ས་འདྲུ་ཡ་དེ་རོ། ས་འདྲུ་ཡ་འདྲུ་ཡ་ས་འདྲུ་བ་ལ་སོགས་པ་ཁུང་འདྲུ་བ་ཟེར་ཏེ་འདྲུ་བྱ་འདྲུ་བྱེད་འདྲུས་ཅིག་བྱས། དེ་ནས་ད་ར་བཏགས་དྲ་ཞབས་ཀྱུ་དྲུ་དྲུས་དྲུས་དེ་ནི་ག་རེ་ཡིན་པ། དེ་ཡིན་པ་ཕར་དྲུད་ཟེར་ནས་ཤིང་དྲུད་ཅ་ལག་མ་འཁྱོག་ན་དྲུད་རྒྱུ་ཟེར་གྱི་རོ། འཁྱོག་ན་འཁྱེར་རྒྱུ་མ་འཁྱོག་ན་དྲུད་རྒྱུ་ཟེར་ཏེ་འོ་དྲུད་དེ་ཡིན་ཟེར་ཡོད། འོ་ཅེས་སོགས་ལག་ལེན་ཤེས་པར་བྱ་ཞེས་འོ་ད་དག་ཆ་འདི་འདྲ་ཡིན་པ་དེ་ཤེས་པར་བྱེད་ཤོག་ཅེས། འོ་ལགས་སོ། ད་ད་ལྟ་ང་ཚོ་འདི་འདུག་སེ་མ་ཕྱིན་པས་ད་ག་རེ་ལགས་སོ། འོ་ད་བརྒྱད་པ་དེ་མ་གཏོགས་ལྷག་མ་སོང་ཨ། འོ་ཡ། བརྒྱད་པ་བྱེ་བྲག་ཆ་འདྲ་ནི་ཅེས། ཡ། བརྒྱད་པ་བྱེ་བྲག་ཆ་འདྲ་ནི་རྟགས་འཇུག་རྩ་བའི་ཤུགས་བསྟན་ཡིན་བྱས། འོ་ད་བྱེ་བྲག་ཆ་འདྲ་གི་སྔོན་འཇུག་དེ་རྟགས་འཇུག་རྩ་བའི་ཤུགས་བསྟན་རེད་མ་གཏོགས་ཅིག་དངོས་བསྟན་གང་མ་རེད་བྱས། རྟགས་འཇུག་རྩ་བའི་ཤུགས་བསྟན་ཡིན་ཅེས། ད་འོ་ན་མིང་གཞི་ག་འདྲས་ཐོབ་ཀྱི་ཡོད་ཟེར། མིང་གཞི་རྐྱང་པར་ངེས་པ་ལ་ཅེས། མིང་གཞི་རྐྱང་ཐོག་ཉིད་ནས་རྐྱང་པར་ངེས་ཀྱི་རེད། འདོགས་ཅན་དང་མགོ་ཅན་ཡོད་མ་རེད་ཟེར། ད་དེ་ནས་ག་རེ་འདུག་སྔོན་འཇུག་ཕོ་ཡིག་ལས་གཞན་པའི་མ་འོངས་འདས་ལ་ཕོ་ཡོད་སྒྲ། ཡ་མ་འོངས་འདས་ལ་ཕོ་ཡོད། སྔོན་འཇུག་ཕོ་ཡིག་ལས་གཞན་པའི་ཕོ་ཡིག་མ་ཡིན་པ་བྱས་ནས་རོ། ཨ་ནི་མ་འོངས་འདས་ལ་མ་འོངས་པ་དང་འདས་པ་གཉིས་ལ་ཕོ་ཡོད་པ་འདྲ་འདྲ་ཡིན། སྐུལ་ཚིག་ད་ལྟར་ཕོ་ཅིག་མེད། འོ་དེ་རེད། འོ་དེ་ཡོད་བྱས། རྗེས་འཇུག་ཡང་འཇུག་ཙམ་གྱི་ཁྱད། ད་འོ་ན་འདི་གི་ཁྱད་པར་ག་རེ་ཡོད་ཟེར་ན། སྐུལ་ཚིག་དང་འདས་པ། སྐུལ་ཚིག་དང་ད་ལྟ་བ་ཁྱད་པར། མ་འོངས་པ་དང་འདས་པ་གཉིས་ཁྱད་པར་དེ་ག་རེ་ཁྱད་པར་འགྲོ་གི་རེད་ཟེར་ན། རྗེས་འཇུག་ཡང་འཇུག་ཡོད་མེད་ཀྱི་ཁྱད་པར་འགྲོ་གི་རེད་བྱས། ཡང་མིན་ན་རྗེས་འཇུག་ཡང་མིན་ན་ཡང་འཇུག་ཡོད་མེད་ཆ་ནས། ཡང་མིན་ན་རྗེས་འཇུག་འགྱུར་བ་ཐེབས་པའི་ཕྱོགས་ནས། འོ་དེ་རྗེས་འཇུག་ཡང་འཇུག་ཙམ་གྱི་ཁྱད། རྗེས་འཇུག་ཡོད་མེད་ཀྱི་ཁྱད་པར་འགྲོ་གི་རེད། རྩ་བ་ཉིད་ལབ་རྒྱུ་མ་རེད་ད། རྗེས་འཇུག་ཡོད་པས་ཁྱབ་རེད། བོད་པའི་མིང་ཚིག་ཡིན་ན། ཡིན་ནའི་རྗེས་འཇུག་ལ་དབྱེ་བ་འགྲོ་གི་རེད་བ། དཔེར་ན་ཉོ་བ་ཡིན་ན་གང་ཚོད་ཙམ་གྱིས་སྤྱིར་བཏང་ནས་འདིའི་བེད་སྤྱོད་ད་མ་རེད་ད། སྤྱིར་བཏང་ཉོ་ཉོ་ཉོས་ཉོས་ལབ་བྱས་རྗེས་འཇུག་ཡོད་རེད་དེ། རྗེས་འཇུག་ཨ་དེ་རྗེས་འཇུག་ས་ཆགས་འགྲོ་གི་ཡོད་རེད་བ། ཡང་འཇུག་ཡོད་ན་ཡོད་མེད་ཀྱི་ཁྱད་པར་རེད་བ། རེད་བ། སྐྱབས་སྐྱོབ། ཡང་འཇུག་མེད་པ་བྱས་ནས་སྐྱབས་སྐྱོབས་ཤིག་ཡང་འཇུག་ཡོད་པ་རེད་བ། རྗེས་འཇུག་ཡོད་ན་ཡོད་མེད་ཀྱི་ཁྱད་པར་ལྟ་རྒྱུ་མ་རེད། རྗེས་འཇུག་ཡོད། རྗེས་འཇུག་ཡང་འཇུག་ཙམ་གྱི་ཁྱད་ཟེར་དུས་རྗེས་འཇུག་གི་འགྱུར་བ་ཕྱིན་མིན་གྱི་ཁྱད་པར་དང་ཡང་འཇུག་ཡོད་མེད་ཀྱི་ཁྱད་པར་ཡིན། མ་གཏོགས་ཡང་འཇུག་ན་དང་ས་གཉིས་བརྗེ་པོ་རྒྱབ་པའི་སྐབས་བཅད་ཡོད་མ་རེད་བ། ཡང་འཇུག་གཉིས་མ་གཏོགས་ཡོད་མ་རེད། ན་དང་ས་ཡོད་རེད་བ། ན་ཐོབ་ས་ལ་ས་ཐོབ་ཀྱི་མ་རེད། ས་ཐོབ་ས་ལ་ན་ཐོབ་ཀྱི་མ་རེད་བ། བྱས་ཙང་ཁོ་གཉིས་བརྗེ་པོ་རྒྱབ་པའི་སྐབས་ཡོད་མ་རེད། ཡོད་མེད་ཀྱི་སྐབས་རེད། འོ་འདུག་ཟེར་ནས་ཚིག་གི་ཕར་འགྲེལ་པ་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། རྗེས་འཇུག་ཡང་འཇུག་ཙམ་གྱི་ཁྱད། དུས་གསུམ་དག་བྱ་རྩོད་གཞི་ཅན་སོགས། འདིའི་གི་དུས་གསུམ་དེ་ཚོ་ཡང་མཁས་པ་ཚོ་རྩོད་པ་རྩོད་གཞི་ཡོད་པ་རེད། འགའ་ཤས་ཀྱིས་གཅིག་འདོད་པ་ལ་གཞན་པ་དེ་གི་དེ་འདྲ་མ་རེད་ལབ་ནས་གཞན་པ་དག་ཆ་གཞན་པ་བྲིས་ཡོང་གི་རེད་ཅེས། དུས་གསུམ་ཀུན་ལ་ཉུང་ཤོས་ཏེ། དེ་ནི་བྱེ་བྲག་ཆ་འདྲ་ཡིན་ཅེས། ཨ་ནི་དུས་གསུམ་གྱི་ནང་ནས་ཉུང་ཤོས་གྲངས་ཀ་ཡི་ཉུང་ཤོས་རེད། འོ་དེ་བྱེ་བྲག་ཆ་འདྲ་ཡིན་ཅེས། ད་དཔེ་བརྗོད་བྲིས་སོ། དཔེ་བརྗོད་གཅིག་དང་གཅིག་མ་གཏོགས་མི་འདུག་དེ་ལ་ག་རེ་འདུག་གནོད་བྱ་གནོད་བྱེད། གནོད་གནོད་ཤིག་ཟེར། གནོད་པ་སུ་ལེན་པའི་དོན་དག་རེད། ལེན་པ། ང་ཚོས་སྡོམ་པ་གནོད་ཟེར་དགོས་བ། སྡོམ་པ་ལེན་པ་སྡོམ་པ་གནོད་ཟེར། འོ་དེ་རེད། སྡོམ་པ་གནོད། ལུང་གནོད། སྡོམ་པ་གནོད་ཟེར་འདྲ་ཟེར་གི་རེད་བ། ལུང་གནོད་པ། ལུང་ཞུས་པ་ལ་ལུང་གནོད་པ། སྡོམ་པ་ཞུས་པ་ལ་སྡོམ་པ་གནོད་པ། ལེན་པའི་དོན་དག་རེད། མ་འོངས་པ་ལ་གནོད། ད་ལྟ་བ་ལ་ན་ན་རོ་ནོ་ད་གནོད། འདས་པ་ལ་མ་འོ་ན་ནོས་སོ་གནོས། འོ་དེ་གནོད་ཤིག་ཅེས་སོ། འོ་ཡ། ད་དེ་ང་ཚོ་འདི་ཡིན་པ། བྱེ་བྲག་ཡིན་པ། ད་བྱ་ཚིག་བྱེ་བྲག་དངོས་གནས་དེ་ག་རེ་རེད། མ་འོངས་པ་དང་འདས་པ་ལ་སྔོན་འཇུག་ཡོད་དེ་ཡོད་པ་བྱས་ག་རེ། སྔོན་འཇུག་ཡོད་པ་བྱས། ད་ལྟ་བ་ལ་སྔོན་འཇུག་མེད་པ་བྱས། དེ་འདྲ་བརྗོད་པ་རེད། ཡིན་ནའི་མ་འོངས་པ་དང་འདས་པའི་སྔོན་འཇུག་དེ་ག་རེ། བ་ཁོ་ན་རེད་བ། དེ་ལ་ཡང་མ་འོངས་པ་འདས་པ་ལ་སྔོན་འཇུག་ཡོད་པ། ད་ལྟ་བ་ལ་སྔོན་འཇུག་མེད་པ། དེ་ཙམ་གཅིག་པ་རེད། ཡོད་མེད་ཀྱི་ཆ་ནས་གཅིག་པ་གཅིག་རྐྱང་རེད་དོ། བྱེ་བྲག་དངོས་གནས་ད། ཡིན་ནའི་སྔོན་འཇུག་དེ་མ་འདྲ་རེད། ཡ་གི་ལ་བྱེ་བྲག་དངོས་དེ་མ་འོངས་པ་འདས་པ་ལ་སྔོན་འཇུག་ཡོད་རེད་བ། ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་དེ་གི་སྟོན་མཁན་དེ་རེད་བ། ད་ལྟ་བ་དེ་ལ་ཡང་ག་རེ་འདུག་མ་འོངས་པ་འདས་པ་ལ་སྔོན་འཇུག་ཡོད་པ་དེ་སྔོན་འཇུག་ཤིན་ཏུ་མོ་ཆགས་སོ། ད་ལྟ་བ་ལ་མེད་པ་གཅིག་པ་བྱས། འོ་དེ་སོགས་རྩོད་གཞི་ཤེས་པར་བྱ། ལགས་སོ། འདི་ཙམ་ཞིག་ད་ང་ཚོ་མ་གིའི་དཔེར་བརྗོད་མཐའ་མ་ལ་ཡ་དུས་གསུམ་མཐའ་མ་གསུམ་པོ་དེ་དཔེར་བརྗོད་ཞིག་ལྟ་ད། ཐོར་བུ་ཆ་འདྲ། སྤྱི་ཆ་འདྲ། ཁྱབ་མཉམ་ཆ་འདྲ་འགྲིག་པ་བྱས། ཐོར་བུ་ཆ་འདྲ། དུས་གསུམ་ཐོར་བུ་ཆ་འདྲ། ཨོ་ཡ། དུས་གསུམ་ཐོར་བུ་ཆ་འདྲ་ལ་ད་ཅི་ང་ཚོ་ཐོར་བུ་ཆ་འདྲ་ག་རེ་འགྲོ་ཟེར་ལ་ཡ། བདུན་པ་ཐོར་བུ་ཆ་འདྲ་ལ། དེ་ལ་དཔེར་བརྗོད་ག་ཚོད་ཆགས། དཔེར་བརྗོད་གཅིག་དཔེར་བརྗོད་གཉིས། དཔེར་བརྗོད་གསུམ། དཔེར་བརྗོད་བཞི་མ་གཏོགས་མི་འདུག་ཨ། བྲི་བྱ་འབྲི་བྱེད་འབྲི་བྲིས་ཤིག་བྱས། བྱེད་འབྲེལ་ལས་ཚིག་རེད་བ། གཞན་ལ་སྐད་ཆ་དྲིས་པ། དེ་ནས་ཡི་གེ་འབྲི་བྱ་འབྲི་བྱེད་འབྲི་ཅིག་འོ་དེའི་བྱེད་འབྲེལ་ལས་ཚིག་རེད་བ། དེ་ནས་ཁོང་འཁྲུ་བ་དེའི་བྱེད་འབྲེལ་ལས་ཚིག་རེད། ཅ་ལག་སོགས་པ་འཁྲུད་ཕྱིན་པ་དེའི་བྱེད་འབྲེལ་ལས་ཚིག་རེད་བ། ད་མ་ག་ཐོར་བུ་ཆ་འདྲའི་དཔེར་བརྗོད་ག་རེ་འདུག་དོར་དོར་འདོར། གོས་དྲ་དྲས་དྲས་དེའི་བྱེད་འབྲེལ་ལས་ཚིག་རེད་དོ། ཐར་པར། དྲང་འདྲེན་དྲངས་དེའི་བྱེད་འབྲེལ་ལས་ཚིག་རེད་དོ། སྐད་ཆ་དྲིས་དྲིས་དྲིས་དེའི་བྱེད་འབྲེལ་ལས་ཚིག་རེད་དོ། ས་ལ་དྲུད་དྲུད་དྲུད་དེའི་བྱེད་འབྲེལ་ལས་ཚིག་རེད་དོ། ད་མ་ག་ལ་ཡང་ས་དྲུད་དེ་ཏོག་ཙམ་ཁ་ཁ་བྲིས་ཤག་ད་དེ་ཅིན་དེ་ནོར་རེད། ག་རེ་ཟ། དེབ་བྲིས་མཁན་ནོར་ཡིན་ས་རེད། ས་ལ་དྲུད་ཟེར་བ་དེ་རེད། གང་དེ་ས་དྲུད་ཟེར་ན་བར་ད་དྲ་ཞུ་དྲུད་དེ་རེད། ཕལ་ཆེར་དེབ་པར་རྒྱག་མཁན་ནོར་ཡིན་ས་རེད་བསམ་གྱི་འདུག་དེ་ནས་གོས་དྲུབ་དྲུབ་དྲུབ་འདུག་ཨ། གོས་དྲུབ་ཟེར་ན། བཙེམ་ནས་བཙེམ་པའི་དོན་དག་ད་དྲས་དྲུབ་ཟེར། དྲས་ཤིང་དྲུབ་པ་ཟེར་བ་རེད་བ། ང་ཚོ་ད་ན་རབ་བྱུང་དགེ་སློང་གི་གོས་ལོག་ཡིན་ན་དྲས་ཤིང་དྲུབ་པ་དགོས་ཀྱི་རེད་ཟེར། དང་པོ་ཕར་གཏུབ་ཡང་ཚུར་བཙེམ་པ་ལ་དྲུབ་བྱས། དེ་ནས་དབྱུག་པ་བོར་བོར་བོར་བྱས། ཡི་གེ་བྲིས་བྲིས་བྲིས་བྱས། སྟེར་བ་བྲིམ་བྲིམ་བྲིམ་བྱས། ཆུ་སྟེར་བ་ཆུ་བྲིམ་པ་བྱས། ཁུང་བུ་རུ་བྲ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 ུས། ས་བྲུས་པ་ཁུང་བུ་བྲུས་པ་གཅིག་པ་བྱས། སྐྲ་བྲེག་བྲེག་བྲེག་བྱས། ཚང་མ་བྱེད་འབྲེལ་ལས་ཚིག་རེད་དོ། བྱ་ཚིག་འདི་ཙམ་མ་གཏོགས་རག་མ་སོང་ཨ། ད་འདི་ཡིན་དུས་ཙམ་ནས་རྒན་གྱིས་དེ་ལ་འདི་ཞིག་གསུངས་འདུག་ཨ། འདི་ཏོག་ཙམ་ཏོག་ཙམ་ འགྲིག་མེད་པ་རེད་འདུག་བདུན་པ་ཐོར་བུའི་ཆ་འདྲ་ནས་མོ་ནས་བདག་ད་ཞེས་པ་ཡིས་ཟེར་འདུག་ཨ། འོ་འདི་མ་གཏོགས་ནས་མོ་ནས་བདག་ཞེས་བྱ་བ་ཡིས་ཟེར་ཏེ་བདག་ཟེར་དེ་གི། བདག་ཟེར་གཅིག་པོ་ཞེས་ད་དེ་མ་སླེབས་ན་ཡག་ཡོད་ས་རེད། ད་ཡང་མིན་ན་རྒན་གྱི་ཟིན་བྲིས་རྒྱག་མཁན་ནོར་ཡིན་ན་ག་འདྲ་ཡིན་ན་ཡི་གེ་བ་དེ་ནོར་ཡིན་ན་ཧ་མ་སོང་། སྔོན་ཆད་ན་མོ་ནས་བདག་ཟེར་འདི་གཅིག་པོ་ལབ་ན་འགྲིག་གི་ཡོད་པ་གྲུབ་ཆོག་རེད། ད་དེ་གོ་གི་མེད་པ་གྲུབ་ཆོག་རེད། ཁ་སང་བདག་ཟེར་དེ་གི་དོན་དག་ཁག་ཁག་རེད། ད་ཟེར་དེ་གི་དོན་དག་ཁག་ཁག་རེད། ད་དེ་བྱེད་འབྲེལ་ལས་ཚིག་ད་ལྟ་བ་སྟོན་དགོས་ཡོད་རེད་བ། འོ་འདི་སོང་ཙང་ཕལ་ཆེར་ཁ་ཚ་བྱེད་མེད་ལས་ཚིག་ད་ལྟ་བ་སྟོན་དགོས་རེད་བ། བྱས་ཙང་བྱེད་མེད་ལས་ཚིག་གཉིས་མ་སོང་བ། རོ། འོ་འདི་གི་གཅིག་འགྲིག་གི་དེ་བདེ་པོ་མི་འདུག་ད་དེ་ནས་ཡང་ག་རེ་ག་རེ་མི་བདེ་བ་གཅིག་ག་རེ་འདུག་ཟེར། མིང་གཞི་རྐྱང་ལྡོག་ཁོ་ནར་དང་བྱས། མིང་གཞི་རྐྱང་ལྡོག་དེ་འགྲིག་སོང་། བདེན་པ་བདེན་རྐྱང་རེད་བ། མིང་གཞི་རྐྱང་པ་དང་ག་རེ་ལྡོག་ཅན་རེད་དོ། དཔེར་ན་དོར་དོར་རྐྱང་པ་རེད་བ། ད་ག་ནང་བཞིན་བོར་བོར་རྐྱང་པ་རེད་བ། མང་ཆེ་མིང་གཞི་ལྡོག་ཅན་རེད་དོ། མིང་གཞི་རྐྱང་པ་གཉིས་ཙམ་རེད། ད་འདིའི་འོག་ལ་ག་རེ་མ་བདེ་བ་གཅིག་ག་རེ་ཟེར། དེ་ཡང་ད་པ་གཉིས་པོར་གཙོ་ལབ་དོ། ད་པ་གཉིས་པོར་གཙོ་ལབ་པ་ཡིན་ན། ད་པ་གཉིས་གཙོ་རེད་ཟེར་དུས་ནས་ཨ་ནི་གཙོ་མི་ཆེ་བ་ག་རེ་ཡོད་ལབ་དུས་མིང་གཞི་གཞན་པ་བརྗོད་དགོས་ཅིག་རེད་བ། མིང་གཞི་གཞན་པ་མི་འདུག་ཨ། མིང་གཞན་པ་རག་མི་འདུག་ཨ། བྱས་ཙང་། དེ་ཡང་ད་པ་གཉིས་ལ་ངེས་གསུང་གི་ཡོད་ན་མིང་གཞི་ད་པ་གཉིས་ལ་ངེས་གསུང་ན་ཕལ་ཆེར་ཡག་ག་མེད་ད་དྲན་འདུག་ང་རང་བྱས་པ་ཡིན་ན། ཤེས་སོང་། འོ་འདུག་ཅི་ནས། ཡ། ས་ལ་དྲུག་ལས་མ་འོངས་པ་བདུན་རེད། ད་ཡང་བཅུ། འདི་དེ། དེ་ཚོ་ས་ཕེ་དེ་འོ་རེད། དུས་ད། འདི། དེ་ཚོ་མེད་གང་ཚང་ཁོ་ར་དེ་ནོར་ཡིན་ས་བསམ་ས་ཞིག་འདུག་དུས། ས་འཁྲུལ་བ་ཡང་ཁུངས་འཁྲུལ་བ་འདུག་ཨ། བྱས་ཙང་བདེ་པོ་མི་འདུག་འོ་ནི་ཚེ་ཁུངས་འཁྲུལ་དང་ས་འཁྲུལ་གཉིས་ཁྱད་པར་མེད་མཁན་རེད་ཟེར། ངས་ཀྱི་རྟགས་ཅན་བྱ་ཚོ། འོ་འདུག་ཟེར། ཡ་འདུག་ཟེར་ནི། ད་གྲུབ་མཐའ་རེད་དེ་འདུག་གཅིག་པ་བྱས། ད་དེ་ནས་ག་རེ་ང་ཚོ་བརྒྱད་པ། ཆ་འདྲ་དེ་འགྲོ་ཚར་སོང་། འོ་རྩོད་གཞི་ཅན་ཤེས་པར་བྱ། ཅེས་བྱེ་བྲག་ཆ་འདྲ་དེ་ག་ཏོ། འོ་ཡ་ད་བྱེ་བྲག་ཆ་འདྲའི་དཔེ་བརྗོད་ཁ་ཤས་ཤིག་འདུག་ད་ཅི་མ་ག་ཁྱེད་རྣམས་རྩོད་གཞིའི་རིགས་ཡིན་ཟེར་ཏེ། གཉེན་ཉེན་གཉེན་དེ་རྩོད་པ་བཅས་ཡོད་མ་རེད། མནབས་ནབས་མནབས། ན་བཟའ་ལ་སོགས་པ་མནབས་པ་ན་བཟའ་གོན་པ་དེའི་ཕལ་ཆེར་འདི་རེད་ཀྱི་རེད། ད་རེག་པའི་མཐུན་རྐྱེན་མནམ་ནོམ་མནམ་དེ་ལས་ཕལ་ཆེར་འདི་དེ་ཡོད་ས་རེད། ཨ་ནི་ལུང་མནོས་པ་དེ་ཕལ་ཆེར་དག་ཆ་མ་འདྲ་མ་འདྲ་ཡོང་བ་ཡོད། ལུང་མནོས་པ་ལ་ག་འོག་མནོས་བྲིས་མཁན་དང་མ་འོག་མནོས་བྲིས་མཁན་དང་དེ་འདྲ་ཡོང་བ་ཡོད་དེ། ད་ག་འོག་མནོས་བྲིས་ན་ནི་ད་དུང་གཞན་པ་རེད། ཤེས་སོང་ཨ། ག་འོག་མནོས་བྲིས་ན་རྒན་གྱི་རྩོད་གཞི་རེད་རེད་ཟེར་དུས་རྒན་ཡོང་མ་ད་ཅི་ནས་དག་ཆ་དེ་རྩོད་གཞི་རེད་ཟེར་དགོས་རེད་བ། རེད་བ། གལ་སྲིད་ག་འོག་མནོས་བྱས་ན་ཁོ་གཞན་པ་ཡང་སྡེ་ཚན་གཞན་པར་འགྲོ་བཞག་གི་རེད་བ། འདུག་ཟེར་ནས་རྩོད་གཞི་རེད་རེད་ཟེར་ཏེ་སེམས་གསུང་དགོས་རེད། སྤྱིར་དག་ཆ་ལ་མཁས་པ་ཚོ་ཞལ་མཐུན་གྱི་ཡོད་མ་རེད་ཟེར་དགོས་རེད་བ། གལ་སྲིད་དག་ཆ་འདི་འདྲའི་བྱེད་མཁན་དེ་ཡིན་པ་ཡིན་ན་ནི་ཨ་ནི་ག་རེ་ནང་འགྲོ་གི་རེད། བྱེ་བྲག་ཆ་འདྲ་ནང་སླེབས་ཡོང་གི་རེད་བ། འོང་འདུག་ཟེར་ཡང་གཞན་པ་བྲིས་ན་ཨ་ནི་གཞན་པ་ག་པར་འགྲོ་གི་འདུག་ལྟ་རྒྱུ་རེད་ད། ཡ། འདུག་བྱས་ནས་དུས་གསུམ་སྤྱི་བྱེ་བྲག་བཞི་དང་ཆ་འདྲ་བཞི་གི་དོན་དག་དེ་ཚར་ཚར། ད་ཁྱེད་རང་ཚོ་འོ་ལྷག་མ་དེ་གས་ཡག་པོ་ཤེས་མ་ཤེས་སྒང་གི་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཆ་འདྲ་བཞི་དེ་ཡག་པོ་ཤེས་མ་ཤེས་རག་ལས། འདིའི་ནང་ནས་ཀྱང་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་ཨ་ནི་ཆ་འདྲ་བྱས་ནས་ལྔ་པོ་དེ་གལ་ཆེན་པོ་དཔེ་རེད། ལྔ་པོ་དེ་ཡག་པོ་སྦྱང་གི་ཡིན་ན་ཕན་ཐོགས་པོ་ཞེ་པོ་ཅིག་རེད། འོ་ལྷག་མ་དེ་ལ་མང་བྱ་ཚིག་ཁོ་རང་མང་པོ་ཡོད་མ་རེད་བ། འདུག་བྱས་ནས་ད་དེ་གས་ཀྱི་ཡག་པོ་ཤེས་སོང་ན་འོ་དེ་ཡག་པོ་ཤེས་ཡོང་གི་རེད། ད་དེ་ནས་འོ་ལ་མ་ག་རེ་བཤད་དགོས་རེད་ཟེར་ན། འོ་དེ་མ་མིང་གཞི་གི་དུས་གསུམ་ག་འདྲས་སྟོན་དགོས་ཡོད་མེད། སྔོན་འཇུག་གི་དུས་གསུམ་ག་འདྲས་སྟོན་དགོས་ཡོད་མེད། ད་དོན་ཆེ་ཆུང་དབྱངས་ཀྱི་དུས་གསུམ་ག་འདྲས་སྟོན་དགོས་ཡོད་མེད། རྗེས་འཇུག་གི་དུས་གསུམ་ག་འདྲས་སྟོན་དགོས་ཡོད་མེད། ད་ལེགས་བཤད་ཞེ་པོ་རེད། རྒན་གྱི་ལེགས་བཤད་གསར་པ་རེད། ད་སུ་གཅིག་གིས་མ་བཤད་པའི་ལེགས་བཤད་གསར་པ་རེད། ད་དེ་ཚོ་ད། འོ་རེད། ཡ་ད་དང་པོ་ངེད་ལ་སྒང་གི་ལྷག་མ་ཏོག་ཙམ་ལྷག་བཞག་དུས་གསུམ་ཆ་འདྲ་བརྟག་དགོས་རྒྱུ་མཚན་དེ་གས་ལ་ཡ། ངས་རེ་རེ་བྱས་ནས་སྐབས་ཐོག་སྐབས་ཐོག་ལབ་ཡིན་པ་དང་ཡེ་རེད་བ། ནང་གསེས་རེ་རེ་བརྟག་དགོས་དེ་ངས་སྐབས་ཐོག་ངས་ཞུ་ཡིན་པ་དང་གི། ད་སྤྱི་ཡོངས་ཀྱི་ནས་ཁོང་ཚོ་དེ་གས་ཆ་འདྲ་བཞི་པོ་དེ་ལ་ཆ་འདྲ་ལབ་དགོས་རྒྱུ་མཚན་དེ་དེ་གསུང་གི་ཡོད་རེད། དེ་དག་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་དངོས་མིན་ཡང་། འོ་ཡ། ད་ལྟ་གོང་དུ་བཤད་མ་ཐག་པའི་བཞི་པོ་དེ་རེད་བ། ཁྱབ་མཉམ་ཆ་འདྲ། དེ་ནས་སྤྱི་ཆ་འདྲ་བྱེ་བྲག་ཆ་འདྲ་ཐོར་བུ་ཆ་འདྲ་བཞི་པོ་དེ་གས་ཟེར་དགོས་རེད་བ། ཡ། དེ་དག་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་དངོས་དེ་མ་རེད་དེ། ཡིན་ཡང་སོ་སོའི་ཕྱོགས་སུ་ཉེ་བས་ན་བྱས། རེད་བ། སྤྱི་ཆ་འདྲ་དེ་སྤྱི་དང་ཏོག་ཙམ་ཉེ་པོ་ཡོད་རེད། བྱེ་བྲག་ཆ་འདྲ་དེ་བྱེ་བྲག་དང་ཉེ་པོ་ཡོད་རེད། སྤྱི་ཆ་འདྲ་དེ་ག་རེ་དང་ཉེ་པོ་ཡོད། སྤྱི་ཉེ་པོ་ཡོད་སྟངས་ག་འདྲ་ཡིན་པ། འདས་པ་གཅིག་པོ་ལ་བ་ལས་གཞན་ཡིན་པ། འདས་པ་ལ་སྔོན་འཇུག་བ་ལས་གཞན་གཞན་པ་གཅིག་པོ་གཅིག་རྐྱང་ཡིན་པ། འོ་དེ་རེད། འདུག་ཟེར་ནི་རེད། འོ་དེ་ནས་ག་རེ། བྱེ་བྲག་ཆ་འདྲ་འདྲ་པོ་ཡིན་པ་ཡིན་ན་ནི། སྤྱིར་བཏང་མིང་གཞི་ཚོའི་ཐོབ་ཐང་དེ་འདྲ་པོ་ཞེ་པོ་བྱས་ཡིན་ནའི་སྔོན་འཇུག་ཁོ་ཁག་ཁག་རེད་བ། ཡ་གི་ལ་སྔོན་འཇུག་ག་རེ་བ་དགོས་རེད་བ། བྱེ་བྲག་དངོས་གནས་དེ་ལ་ཡ་སྔོན་འཇུག་མ་ལས་སོ་བ། འོ་དེ་འདྲ་དང་ཞིག་བྱས། དེ་ནས་གི་ག་རེ་ཡོད་པ། སྤྱི་ཆ་འདྲ་ལ་ནི། སྤྱི་མ་རེད་ག་རེ། ཁྱབ་མཉམ་ཆ་འདྲ་ལ་ནི། ཁྱབ་མཉམ་ཆ་འདྲ་སྔོན་འཇུག་ཡོད་པ་དང་མེད་པ་གཉིས། འོ་ཡ་སྔོན་འཇུག་མེད་པ་དེ་ལ་ནི། མིང་གཞི་འགྱུར་བ་ཅི་ཡང་མེད་པ་སོང་ཙང་ཆ་འདྲ་ཆགས་བྱས་རེད་བ། ཨ་ནི་སྔོན་འཇུག་ཡོད་པ་དེ་ནི། འདས་པ་གཅིག་པོ་ལ་སྔོན་འཇུག་དེ་མེད་ནས་ཁ་ཁ་ཆགས་རེད་མ་གཏོགས་གཞན་མ་འོངས་པ་དང་ད་ལྟ་བ་འདས་པ་གསུམ་ལ་ཡང་མིང་གཞི་གཅིག་པ་གཅིག་རྐྱང་ཡིན་པ་བྱས། མང་ཆེ་ལ་ད་མིང་གཞི་སྐབས་རེ་སྐབས་རེ་འགྱུར་བ་འགྲོ་ད་འགྲོ་གི་རེད། མང་ཆེ་ལ་མིང་གཞི་གཅིག་པ་ཡིན་པ་བྱས། ཨ་ནི་སྔོན་འཇུག་གཅིག་རང་བསྡད་དགོས་པ་སོང་ཆ་འདྲ་ཆགས་སོང་ཨ། དེ་ནས་ང་ཚོ་ག་རེ་ཆ་འདྲ་རེད་ད། གཅིག་ཆ་འདྲ་ཅི། ཨོ་ཐོར་བུ་ཆ་འདྲ། ཨོ་ཡ། ཐོར་བུ་ཆ་འདྲ། ཨོ་རེད། ད་ཐོར་བུ་ཆ་འདྲ་དེ་འདིར་ད། ག་རེ་ཟེར་དེ་ཕ་གི་ལ་ཡ་ཐོར་བུ་དངོས་གནས་དེ་ཡིན་ན་དེ་ཡིན་པ། མ་འོངས་པ་དང་འདས་པ་ལ་བ། ད་ལྟ་བ་ལ་འ། རེད་བ། མ་འོངས་འདས་དུས་གསུམ་ཀ་ལ་སྔོན་འཇུག་ཡོད་པ་བྱས། སྔོན་འཇུག་ཡོད་པ་ནི་ད་ལྟ་བ་ལ་འ་བྱས། མ་འོངས་འདས་པ་ལ་བ་ཡོད་རེད་བ། ད་ཐོར་བུ་ཆ་འདྲ་དེ་འབྲི་འབྲི་འབྲི་ལ་ཡ་དེ་འདི་རེད་བ། མ་འོངས་འདས་པ་གཉིས་དེ་དག་ཆ་གཅིག་པ་ཡིན་པ་དེ་གཅིག་པ་བྱས། ད་ལྟ་བ་ལ་འ་ཡོད་པ་དེ་གཅིག་པ་བྱས། ཡིན་ནའི་མ་འོངས་པ་དང་འདས་པ་གཉིས་ལ་སྔོན་འཇུག་ཁོ་རང་མེད་པ་ཡིན་པ་སོང་ཙང་རེད་བ། སྔོན་འཇུག་ཡོད་མེད་ཙམ་གྱིས་ཁ་ཁ་ཆགས་སོང་ཨ། འོ་འདུག་བྱས་ནས་སོ་སོའི་ཕྱོགས་སུ་ཉེ་བས་ན་བྱས། ཕྱོགས་སུ་ཉེ་པོ་ཡོད་པ་སོང་ཙང་དུས་གསུམ་ཆ་འདྲ་ཞེས་སུ་གྲགས། དུས་གསུམ་ཆ་འདྲ་བཏགས་པ་རེད་བྱས། འདུག་བྱས། ད་དེ་ནས་དུས་གསུམ་ཅི་སོགས་ཀྱི་སྤྱིར་བཏང་ནས་མིང་བཏགས་པའི་རྒྱུ་མཚན་དེ་རེད། ད་ཁ་སང་ངས་འཛིན་གྲྭའི་ནང་ལབ་ཡག་དེ་རེད། ག་རེ་བྱས་ནས་བཏགས་རེད་ཟེར། དུས་གསུམ་ཅི་ཞེས་ག་ཟེར། དུས་གསུམ་ཅི་ཕྱི་གྲགས་སོགས་བཏགས་པའི་ཨ་ལེ་ལེ་མ་རེད། རྩ་བ་རེད་མི་འདུག་ཅི་ཕྱི་གྲགས་སོགས་བཏགས་པའི་རྒྱུ་མཚན། མདོར་ན་ཅི་ཕྱི་སོགས་ཀྱི་མིང་སྔོན་འཇུག་སྒོ་ནས་བཏགས་པའི་དོན་སྙིང་ལ་ངེས་ཤེས་རྙེད་དྲངས་གྱུར་ན། བློ་གསལ་མགོ་མ་བརྗེད་པར་ངེས་ཟེར་བྱས། ཡ་ད་མདོར་བསྡུས་ནས་བཤད་ཀྱི་ཡིན་ན་ཟེར་གི་གང་གི་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་དངོས་གཞི་བྱེ་བྲག་ཆ་འདྲ་བཞི་ཚང་མ་ལ་རྒྱུ་མཚན་ཡོད་རེད་བ། བྱས་ཙང་། དེ་གའི་མིང་བཏགས་པའི་རྒྱུ་མཚན་དེ་སྔོན་འཇུག་སྒོ་ནས་བཏགས་པ་རེད་མ་གཏོགས་མིང་གཞིའི་སྒོ་ནས་མིང་བཏགས་རྒྱུ་མ་རེད། དབྱངས་ཀྱི་སྒོ་ནས་བཏགས་པ་ཡང་མ་རེད། རྗེས་འཇུག་སྒོ་ནས་བཏགས་པ་ཡང་མ་རེད། དེ་གའི་སྔོན་འཇུག་སྒོ་ནས་བཏགས་རེད་ཟེར། སྔོན་འཇུག་སྒོ་ནས་བཏགས་པའི་བཏགས་དོན་དེ་ག་རེ་བྱས་ནས་ག་འདྲས་བཏགས་ཡིན་མེད་དེ་ཤེས་སོང་ན། ཨ་ནི་དངོས་གནས་དྲང་གནས་ཡིད་ཆེས་རྙེད་པ་བྱུང་སོང་ན། དཔེ་དེ་བློ་ཡི་སྒོ་མོ་འབྱེད་འགྲོ་གི་རེད་ཟེར། ག་རེ་ལ་ཡ་བྱ་ཚིག་ལ་ལྟ་ཡག་གི་བློ་གི་སྒོ་མོ་དེ་འབྱེད་འགྲོ་གི་རེད་ཟེར་གོ་རེད་བ། སྔོན་འཇུག་སྒོ་ནས་བཏགས་དུས་ཙ་ནས་ཅི་ལབ་དུས་ཙ་ནས་ཅི་ལ་ཡ་དུས་གསུམ་དེ་གསུམ་ཀའི་ག་རེ་ཟེར་སྔོན་འཇུག་རྟགས་གསུམ་ཀའི་ཡོད་རེད་བ་བསམ་ས་དེ་ཡོང་གི་རེད་བ་ཡ་རེད་བ། ཅི་བཏགས་དོན་ཤེས་སོང་ན་རྟགས་གསུམ་ཀའི་ཡོད་གི་ཕྱིར་ག་རེ་ཟེར་ན་མ་ནིང་མོ་ཕོ་གསུམ་ཀའི་ཡོད་གི་ཕྱིར་དུས་གསུམ་མིང་ཅི་ལབ་རེད་བ་བསམ་ཡ། བྱེ་བྲག་ལབ་དུས་ཨོ་བྱེ་བྲག་ལ་བ་གཅིག་པུ་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་མིང་ཁོ་རང་བྱེ་བྲག་ལབ་རེད་བ་བསམ་ཡ། ཁྱབ་མཉམ་ཁྱབ་མཉམ་ལ། དེ་ལྟ་ག་རེ་ཟེར་ཏེ། འགྱུར་བ་མེད་པ་ཅིག་དགོས་ཀྱི་རེད། སྔོན་འཇུག་ག་རེ་ཡིན་པ་ཡིན་ནའི་སྔོན་འཇུག་ག་དུས་ཡིན་ནའི་སྔོན་འཇུག་དང་མིང་གཞི་གཅིག་རང་ཡིན་པ་ཅིག་དགོས་ཀྱི་རེད་བསམ་ཡ། ཨ་ནི་དེ་ཡིན་དུས་ད་ཐོར་བུ་མ་གཏོགས་ཡོད་མ་རེད། ཐོར་བུ་ལ་སྤྱི་ནང་བཞིན་གྱི་ཆ་ཚང་རྟགས་གསུམ་ཀའི་ཚང་བ་མ་ཡིན་པ། བྱེ་བྲག་ནང་བཞིན་རྟགས་གཅིག་ཡང་མ་ཡིན་པ་བྱས་ནས་རྟགས་གཉིས་ཙམ་བྱས། ཨ་ནི་ག་རེ་ལས་རེད། ཕོ་མོ་ཕོ་རེད་བ། ཨོ། དེ་འདྲའི་གཅིག་གི་བཏགས་སྟངས་དེ་ཡག་པོ་ཤེས་སོང་ན། དག་ཆ་ངེས་ཡག་ལས་སླ་པོ་ཆགས་འགྲོ་གི་རེད། ཨོ་དེ་གསུངས་རེད། བྱས་ཙང་སྙིང་ལ་ངེས་ཤེས་དྲངས་གྱུར་ན། དེ་འདྲའི་གི་བཏགས་པའི་བཏགས་དོན་དེ་སྙིང་ལ་ངེས་ཤེས་དྲངས་པའམ་སྙིང་ལ་ངེས་ཤེས་རྙེད་པ་ཟེར་གོ་ར། ངེས་ཤེས་སུ་ཚེ་ད་ག་རང་རེད་བསམ་ས་ཡང་ཤོག་ཨོ་འདི་རེད་འདུག་བསམ་ས་དཔྱད་པ་བྱས་པས། དགེ་རྒན་ཙམ་ནས་ཚུར་སྦྱངས་པ་ཙམ་གྱིས་ངེས་ཤེས་རྙེད་ཀྱི་མ་རེད། ད་དེ་ཐོས་པའི་ཤེས་རབ་རེད་བ། དེ་ནས་ཕར་ཕྱིན་བྱས་ཡང་བསྐྱར་དངོས་པོའི་གནས་ཚུལ་དང་དགུ་རབ་བསྡུར་བཏང་ནས་རེད་བ། རབ་བསྡུར་ནས་ཨ་ནི་འོ་ད་ག་རེད་ཤག་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཆགས་ཡོང་དུས་ཨ་ནི་ངེས་ཤེས་རྙེད་པ། ད་དེ་ལས་གཞན་ངེས་ཤེས་རྙེད་མ་རེད་བ། ངེས་ཤེས་རྙེད་པ་དང་སྒྲོ་འདོགས་ཆོད་པ་ཟེར་ཡག་དེ་ཚོ་དོན་དག་འདྲ་པོ་རེད་ཟེར་བ། འོ་ལ་ངེས་ལ་སྙིང་ལ་ངེས་ཤེས་དྲངས་གྱུར་ན། དེ་བཏགས་དོན་དེ་བཏགས་པའི་རྒྱུ་མཚན་དེ་སྙིང་ལ་ངེས་ཤེས་དྲངས་བློ་གསར་སྒོ་མོ་འབྱེད་པར་ངེས་བྱས། ཨ་ནི་དང་པོ་སྦྱང་མཁན་ཚོ་ཡིན་ནའི་བྱ་ཚིག་ལྟ་ཡག་མིག་ཅིག་བྱེད་ཡོང་གི་རེད་བྱས། བློ་ཡི་སྒོ་མོ་འབྱེད་པར་ངེས་སོ་བྱས། འོ་ཡ། ད་མིང་གཞི་རྐྱང་ལྡོག་མགོ་གསུམ་དང་། འོ་ད་དེ་ནས་མར་ཡང་བསྐྱར་ཞིབ་ཕྲ་ཞིག་བཤད་དོ། མིང་གཞི་རྐྱང་པ་དང་ལྡོག་ཅན་མགོ་གསུམ་དང་མིང་གཞིའི་རྟགས་ཀྱི་དབྱེ་བ་ལས་དུས་གསུམ་ལྔ་པོའི་དག་ཆ་རྣམས་ཕལ་ཆེར་དབང་བྱས་ངེས་པ་མེད། ཡ་མིང་གཞི་རྐྱང་པ་ལྡོག་ཅན། ཨ་ནི་རྐྱང་ལྡོག་མགོ་གསུམ། མིང་གཞི་ལ་རིགས་གསུམ་ཡོད་རེད་བ། བྱས་གསུམ་དང་ད་ག་ནང་བཞིན་མིང་གཞིའི་རྟགས་ཀྱི་དབྱེ་བ་ཕོ་མོ་མ་ནིང་། དེ་འདྲའི་རྟགས་ཀྱི་དབྱེ་བ་ལས་དུས་གསུམ་ལྔ་པོའི་དག་ཆ་རྣམས་ཕལ་ཆེར་གྱི་འགྱུར་བ་འགྲོ་ཡ་ད་འགྲོ་ཡོད་དེ་ནས་ཀྱི་ག་རེ་ཟེར་ཏེ་ངེས་པ་ཡོད་མ་རེད་བྱས། དུས་གསུམ་སྒོ་ནས་ཀྱི་ཏག་ཏག་ལབ་ཐུབ་ཡ་ཆེ། དུས་སྤྱི་ལ་གི་མིང་གཞི་དེ་འདྲའི་སླེབས་ཀྱི་རེད། བྱེ་བྲག་ལ་མིང་གཞི་དེ་འདྲའི་སླེབས་ཀྱི་རེད། ཐོར་བུ་ལ་མིང་གཞི་དེ་འདྲ་རེད་ལབ་ཀྱི་རེད་ཟེར། མིང་གཞི་རྐྱང་ཚིག་ལྡོག་གསུམ་ནས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ལ། མིང་གཞི་ཕོ་མོའི་སྒོ་ནས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བྱས། དོན་དག་དེ་ག་རེ། དུས་གསུམ་གྱི་དབྱེ་བ་ཕྱེ་ན་དུས་གསུམ་སྤྱི་བྱེ་བྲག་ཐོར་བུ་སྦྱོར་བ། དུས་ཏག་ཏག་སྤྱི་བྱེ་བྲག་ཐོར་བུ་ཡིན་ནའི་རེད། ག་འདྲས་ཡིན་ནའི་རེད། བོད་པའི་བྱ་ཚིག་ཐོབ་ཐང་སྦྱོར་བ། བྱ་ཚིག་ཐོབ་ཐང་དེ་མིང་གཞི་རྐྱང་ཚིག་ལྡོག་གསུམ་ནས་དབྱེ་བ་ཕྱེ་ནས་ཕྱེ་ཐུབ་ཀྱི་མ་རེད། མིང་གཞི་རྟགས་འགྱུར་བ་འགྲོ་སྟངས་ཆ་ནས་དབྱེ་བ་ཕྱེ་ནས་ཕྱེ་ཐུབ་ཀྱི་མ་རེད་བྱས། བྱེད་སྟངས་ད་འགྱུར་བ་ཡོད་ད་ཡོད་རེད། འགྱུར་བ་མང་པོ་ཡོད་རེད། དེ་ནས་དབྱེ་བ་དེ་ག་ནས་ཕྱེ་ཐུབ་ཀྱི་རེད་ཟེར། ཁོ་དངོས་གནས་བྱ་ཚིག་མ་འདྲ་བྱས་འགྲོ་སྟངས་མ་འདྲ་བ་ཡོད་པ་དེ་ག་ནས་ཧ་གོ་གི་རེད་ན་སྔོན་འཇུག་སྒོ་ནས་ཧ་གོ་གི་རེད། འོ་དེ་རེད། བྱས་མགོ་གསུམ་དང་མིང་གཞིའི་རྟགས་ཀྱི་དབྱེ་བ་ལས་དུས་གསུམ་ལྔ་པོའི་དག་ཆ་རྣམས་ཟེར། དུས་གསུམ་ལྔ་པོ་དེ་ག་རེ། སྤྱི་བྱེ་བྲག་ཐོར་བུ་ཨ་ནི་ཆ་འདྲ་དེ་གཉིས་གཅིག་ཏུ་བསྡོམས་འགྲོ་བ། ལྔ་པོའི་དག་ཆ་ནས། ཕལ་ཆེར་དབང་བྱས་ལབ་བྱས། ད་དེ་མ་གཅིག་བཤད་ཡ་གི་མང་ཆེ་བ་རེ་ཅིག་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། ཁ་སང་མིང་གཞིའི་རྟགས་དང་མིང་གཞི་གི་འདི་བཤད་སོང་བ། མིང་གཞི་རྐྱང་པ་ཐོབ་ཀྱི་རེད། མིང་གཞི་འདོགས་ཅན་ཐོབ་ཀྱི་རེད་ལབ་སོང་བ། ཡིན་ནའི་རྦད་དེ་ཁོ་རང་གཙང་མ་གཙང་རྐྱང་བྲིས་ཐུབ་པ་ནང་བཞིན་ལབ་ཐུབ་ཀྱི་མ་རེད། དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་དེ། དབྱེ་བ་དེ་འདྲ་ངེས་ཡོད་ངེས་ཀྱི་མ་རེད། ཡིན་ནའི་སྔོན་འཇུག་ངས་གང་བཤད་པ་དེ་ཏག་ཏག་ཁོ་རང་དེ་འདྲས་ཡོད་རེད་ཅེས་རེད། དུས་གསུམ་སྤྱིའི་སྔོན་འཇུག་དེ་འདྲས་རེད། དུས་བྱེ་བྲག་སྔོན་འཇུག་དེ་འདྲས་རེད་ལབ་དུས་སྤྱིའི་སྔོན་འཇུག་ཡིན་ན་སྤྱི་མ་ཡིན་པ་གཞན་པ་ཚང་མར་སྔོན་འཇུག་འགྲོ་སྟངས་དེ་མིན་པ་གཞན་པ་ཅིག་ཡིན་པ། བྱེ་བྲག་ཡིན་ན་བྱེ་བྲག་གི་རྟགས་དེ་རེད། སྔོན་འཇུག་འདི་རེད་ལབ་པ་ཡིན་ན་དེ་ཡིན་པ་མ་གཏོགས་གཞན་པ་ལ་མེད་པ་ངེས་འགྲོ་གི་རེད། འོ་དེ་རེད། ཕལ་ཆེར་དབང་བྱས་ངེས་པ་མེད། ཡིན་ནའི་གི་སྔོན་འཇུག་ལ་ངེས་འགྲོ་གི་ཡོད་ཅེས་ངེས་པ་མེད། དེ་བཞིན་དབྱངས་དང་རྗེས་འཇུག་དང་ཡང་འཇུག་སྒོ་ནས་ངེས་པ་མེད། འོ་ད་ད་ག་ནང་བཞིན་ངས་དབྱངས་ཀྱི་དགོས་ཀྱི་ཡོད་མེད་ཏོག་ཙམ་དེ་པ་བཤད་ཡོད་རེད། ཨ་ནི་འོག་ལ་བཤད་ཀྱི་འདུག་ད། ཨ་ནི་རྗེས་འཇུག་ཡང་འཇུག་ཚོ་དེ་བཤད་པ་ཡིན་ནའི་གི་གང་ལྟར་ངེས་ཀྱི་མ་རེད་བྱས་རེད། དུས་གསུམ་གྱི་སྡེ་ཚན་མ་འདྲ་བ་ཕྱེ་ཡག་གི་ཕྱེ་ཆེད་དུ་ངེས་ཀྱི་མ་རེད་བྱས་པ་རེད། འོ་ན་ག་རེ་སྒོ་ནས་ངེས་ཀྱི་ཟེར། སྔོན་འཇུག་སྒོ་ནས་ངེས་པས་ན། སྔོན་འཇུག་སྒོ་ནས་ཐག་ཆོད་པོ་བྱས་ནས་རིགས་མ་འདྲ་དེ་འགས་སྟོན་ཐུབ་ཀྱི་རེད་བྱས། འདི་ཡིན་དུས་ཙ་ནས། འདི་ལབ་དུས་ཙ་ནས་ང་ཚོ་ཕྱོགས་གཞན་པ་ཅིག་ནས་ག་རེ་གོ་དགོས་རེད། བོད་པའི་གི་བྱ་ཚིག་དེ་འགས། བོད་པའི་སྐད་ཀྱི་བྱ་ཚིག་དེ་འགས་ཀྱི་འགྱུར་བ་དངོས་གནས་དེ་ཐེབས་ས་ག་ནས་ཐེབས་དགོས་ཡོད་རེད། སྔོན་འཇུག་སྒོ་ནས་ཐེབས་དགོས་པ་གསལ་པོ་རེད་བ། རེད་བ། ཁོས་ཐུན་མོང་མ་ཡིན་པ་ཁྱད་པར་འབྱེད་བྱེད་དེ་སྔོན་འཇུག་ཆགས་ཀྱི་ཡོད་རེད་བ། བྱས་ཙང་སྔོན་འཇུག་སྒོ་ནས་ངེས་ཟེར་དེ་རེད་བ། སྔོན་འཇུག་སྒོ་ནས་ངེས་པས་ན་སྔོན་འཇུག་སྒོ་ནས་ཐ་སྙད་བཏགས། བྱས་ཙང་དེ་གའི་ཐ་སྙད་དེ་གའི་ཚང་མ་སྔོན་འཇུག་སྒོ་ནས་བཏགས་བཞག་པ་རེད་མ་གཏོགས། མིང་གཞི་དང་རྗེས་འཇུག་དང་དབྱངས་དང་མིང་གཞི་གི་ཕོ་མོ་མ་ནིང་རྟགས་དང་མིང་གཞི་འགྱུར་བ་འགྲོ་སྟངས་དང་དེ་སྒོ་ནས་བཏགས་བཞག་པ་མ་རེད། སྔོན་འཇུག་སྒོ་ནས་ཐ་སྙད་བཏགས་པའམ་མིང་བཏགས་བཞག་པ་རེད་ཅེས། འོ་འདུག་ཅིག་བྱས། ཡ། ད་དེ་ནས་གར་དོ་ཟེར་དུས་ནས་སྔོན་འཇུག་མང་ཉུང་འཇུག་ཚུལ་གྱི་གོ་རིམ་དང་ཁྱབ་མཐའ། འོ་ཡ། ད་སྔོན་འཇུག་དུས་གསུམ་སོ་སོ་ལ་དུས་གསུམ་འགྲོ་སྟངས་བཤད་དགོས་ཟེར་ར། སྔོན་འཇུག་མང་ཉུང་འཇུག་ཚུལ་གྱི་གོ་རིམ་དང་ཁྱབ་མཐའ་བཤད་ཀྱི་ཡིན་བྱས། མདོར་ན་སྔོན་འཇུག་མདོར་ན་སྔོན་འཇུག་འཇུག་ཡུལ་ནི་མང་ཉུང་གོ་རིམ་དེ་ལྟར་ཡིན། འོ་ཡ། ད་དུས་གསུམ་ལ་ཡང་སྔོན་འཇུག་མང་ཉུང་སྒོ་ནས་འཇུག་སྟངས་ག་འདྲ་རེད་ཟེར་ན་གོ་རིམ་དེ་དེ་འདྲ་ཡིན་བྱས་རེད། ཕོ་ནི་འདས་དང་མ་འོངས་དང་། ད་ལྟ་སྐུལ་ཚིག་རིམ་བཞིན་ཉུང་། ད་དེ་ཤེས་ན་ཤེས་ཡ་དཔེ་གལ་ཆེན་པོ་རེད་ད་ཁྱེད་ཚོ། ད་དུས་གསུམ་སྤྱི་བྱེ་བྲག་ངས་ད་ཅི་འོག་དེ་འགས་ཤེས་པ་ལ་ཁ་སང་གང་ཡག་པོ་ཤེས་ཡོད་ན་གསལ་དེ་རེད། དུས་གསུམ་སྤྱི་ཡི་འདས་པ་ག་རེ། ཕོ། དུས་གསུམ་བྱེ་བྲག་གི་འདས་པ་ཕོ། དུས་གསུམ་ཐོར་བུའི་འདས་པ་ཕོ། རེད་བ། ད་ཁྱབ་མཉམ་ལ་ནི་ངེས་པ་གང་ཡོད་མ་རེད། བྱས་ཙང་། ཕོ་འགྲོ་ས་གི་ནང་ནས་མང་ཤོས་འདས་པ་རེད། དུས་གསུམ་དང་རིགས་དང་པོ་གསུམ་པོ་གསུམ་ཀའི་འདས་པ་རེད་བ། དེ་ནས། དུས་གསུམ་སྤྱི་ཡི་ད་ལྟ་བ་ག་རེ། མོ། ཡང་ན་མ་ནིང་། རེད་བ། དུས་གསུམ་བྱེ་བྲག་གི་ད་ལྟ་བ་ག་རེ། ཡོད་ག་རེ་ཡོད་མ་རེད། དུས་གསུམ་བྱེ་བྲག་ད་ལྟ་བ་མོ་སྔོན་འཇུག་ཡོད་མ་རེད་ད། གྲུབ་གྲུབ་གྲུབ་རེད་བ། དུས་གསུམ་ཐོར་བུའི་ད་ལྟ་བ་ག་རེ། མོ། གང་ལྟར་དུས་གསུམ་བྱ་ཚིག་རིགས་གསུམ་གྱི་ནང་ནས་གཉིས་ལ་སྔོན་འཇུག་ཡོད། གཅིག་ལ་སྔོན་འཇུག་མི་འདུག་ཨ། གཉིས་ལ་སྔོན་འཇུག་ཡོད་དེ་སྔོན་འཇུག་ཨ་རེད་འདུག་ཨ། བ་ལས་མ་སོང་ཨ། དུས་གསུམ་གཅིག་གི་མ་འོངས་པ་ག་རེ། མ་ནིང་། དུས་གསུམ་བྱེ་བྲག་གི་མ་འོངས་པ་ག་རེ། ཕོ། དུས་གསུམ་ཐོར་བུའི་མ་འོངས་པ་ག་རེ། ཕོ་རེད་བ། ཨོ་ད། ད་ཅི་དུས་གསུམ་སྤྱི་བྱེ་བྲག་གསུམ་ཀའི་གི་འདས་པ་ཕོ་རེད་བ། དུམ་བུ་གསུམ་ལ་བགོས་པ་ཡིན་ན། བརྒྱ་ཆ་3ཀའི་ལོ་ཕོ་ཆགས་སོང་བ། ཡིན་ནའི་མ་འོངས་པ་དེ་དུམ་བུ་གསུམ་ལ་བགོས་པས་20མ་གཏོགས་10མི་འདུག་ཨ། བྱ་ཚིག་30ཐམ་པ་རེ་དཔེ་བཞག་ཡིན་ནའི་གི་ཕ་གའི་འདས་པ་ལ་བྱ་ཚིག་ཕོ་རྐྱང་རྐྱང་ཡིན་ནའི་བྱ་ཚིག་30སླེབས་རེད་བ། ཡིན་ནའི་མ་འོངས་པ་ལ། རིགས་གཅིག་ལ་མ་ནིང་རེད་བསྡད་པ་རེད་བ། ཕོ་ཡིན་མཁན་གཉིས་མ་གཏོགས་ཡོད། བྱས་ཙང་ཕོ་20མ་གཏོགས་10གིས་ཉུང་ཕྱིན་སོང་བ། ད་ད་ལྟ་བ་དེ་འགས་ད་ཕོ་ཅི་ཡང་མི་འདུག་བ། རེད་བ། དུས་གསུམ་རིགས་གསུམ་པོ་དེ་ནང་ལ་ཕོ་མི་འདུག་བ། ད་ཕོ་ག་ནས་ཐོན་གི་རེད། ཁྱབ་མཉམ་ནང་ནས་ཐོན་གི་རེད་བ། རེད་བ། ཁྱབ་མཉམ་ནང་ནས། ཁྱབ་མཉམ་དངོས་དེ་ནང་ནས་རེད་བ། འགྲོས་འགྲོས་ཟེར་ཡ། བཞུགས་བཞུགས་ཟེར་ཡ། ལྟོས་ལྟོས་ཟེར་ཡ། མངགས་མངགས་ཟེར། བྱས་ཙང་མང་ཤོས་ཕོ་ཕ་ཡིག་གི་འགྲོ་ས། དུས་གསུམ་གྱི་འགྲོ་ས་མང་ཤོས་མ་འོངས་པ་ཁ་ས་འདས་པ་རེད། དེ་ནས་མ་འོངས་པ་རེད། དེ་ནས་ད་ལྟ་བ་རེད། དེ་ནས་སྐུལ་ཚིག་རེད་ཟེར་བ་དེ་བྱས་ནས་ལབ་རེད། དེ་ཚོ་ཨོ་དེ་རེད་དེ་ཚོ། ཨོ་ཕོ་ནི་འདས་དང་མ་འོངས་དང་། ཕོ་ནི་འདས་པ་ལ་མང་ཤོས་འགྲོ་གི་རེད་བྱས་པ་རེད། དེ་ནས་ག་འགྲོ་གི་རེད། མ་འོངས་པ་འགྲོ་གི་རེད་བྱས། དེ་ནས་ད་ལྟ་དང་དེ་ནས་སྐུལ་ཚིག་རིམ་བཞིན་ཉུང་། མང་ང་ནས་བྱས། ད་ལྟ་བ་འདས་པ་ལས་མ་འོངས་པ་ག་ཚོད་རེད། འདས་པ་ལས་མ་འོངས་པ་ཉུང་གི་རེད། མ་འོངས་པ་ལས་ད་ལྟ་བ་ཉུང་གི་རེད། ད་ལྟ་བ་ལས་སྐུལ་ཚིག་ཉུང་གི་རེད་བྱས་རེད། མང་ས་ནས་ཉུང་ས་ལ་མ་ཐུག་འགྲོ་བཤད་ན་འོ་ཐུག་རེད་བྱས་རེད། འོ་ཡ། ད་དེ་ནས་ཀྱི་དུས་གསུམ་ག་ཚོད་སྔོན་འཇུག་ཕོ་ཚར་སོང་ན་སྔོན་འཇུག་མ་ནིང་ག་འདྲས་འགྲོ་གི་རེད་ལབ་ན་བྱས། ད་སྔོན་འཇུག་མ་ནིང་ལ་མ་ནིང་ག་དང་ག་དང་ད་གཉིས་ཁ་ཁ་ཁྱད་པར་ཡོད་རེད་ཡང་། མ་ནིང་མ་འོངས་ད་ལྟ་དང་འདས་དང་སྐུལ་ཚིག་ཇེ་ཉུང་འགྲོ་ཟེར། མ་ནིང་གི་མང་ཤོས་དེ་ག་པར་ཡོད་རེད་ཟེར་ན། མ་འོངས་པ་རེད། དེ་ནས་ད་ལྟ་བ་རེད། དེ་ནས་འདས་པ་རེད། དེ་ནས་སྐུལ་ཚིག་རེད་བྱས་པ་རེད་བ། རེད་བ། འོ། ད། དུས་གསུམ་སྤྱིའི་གི་མ་འོངས་པ་ག་རེ། མ་ནིང་རེད་བ། དུས་གསུམ་བྱེ་བྲག་གི་མ་འོངས་པ་ཕོ་རེད་བ། དུས་གསུམ་ཐོར་བུའི་མ་འོངས་པ་ཕོ་རེད་བ། རེད་བ། ད་དུས་གསུམ་ནས་བྱས་གཅིག་གི་མ་འོངས་པ་ཡོངས་རྫོགས་མ་ནིང་རེད་བ། བྱས་ཙང་མ་ནིང་མང་ཤོས་དེ་མ་འོངས་ཡིན་པ་གསལ་པོ་འདུག་ཨ། རེད་བ། ད་དེ་ནས་ཀྱི་སྤྱི་བརྗོད་བདེ་སྦྱོར་བ། སྤྱི་བརྗོད་བདེ། སྤྱི་བརྗོད་བདེ་ལ་ད་ལྟ་བ་ལ་མ་ནིང་ཐོབ་ཀྱི་ཡོད་པ། སྤྱི་བརྗོད་བདེ་ད་ལྟ་བ་ལ་མ་ནིང་། ག་ཟེར་ན། བཅད་བྱ་གཅོད་བྱེད་བཅད་གཅོད་ཟེར་ག་བ་ཅན་གཅོད་དང་གཅོད། བསག་བྱ་གསོག་བྱེད་གསོག་ག་བ་སན་གསོག་ག་གསོག་གཏོང་བྱ་གཏོང་བཏང་བྱ་གཏོང་བྱེད་ད་ལྟ་བ་ལ་ག་བ་ཏན་གཏོང་ང་གཏོང་། རེད་བ། བསད་བྱ་གསོད་བྱེད་ད་ལྟ་བ་ལ་ག་བ་སན་གསོད་གསོད་དེ་འདྲ་ཡོང་གི་བ། འོ་བྱས་ཙང་ཨ་ནི་འདི་མ་འོངས་པ་རྗེས་ལ་ད་ལྟ་བ་ལ་ཡོད་རེད་བྱས་པ་རེད། ཡ། ད་དེ་ནས། ད་ཨ་ལ་ག་ལ་ག་ལ་ཆ་བཞག་ན་ག་ལ་ག་ལ་ངས་ད་མ་ནིང་ག་ལ་བརྩི་གི་ཡོད། ད་མ་ནིང་ག་ལ་ང་རང་ཁ་ཁ་བཟོས་བྱས། དེ་ནས་ཀྱི། འདས་པ་ལ། འདས་པ་ལ་ག་བ་ཡོད་རེད། ད་ག་ལ་ག་བ་འདུག་འདས་པ་ལ་ཡ། དུས་གསུམ་སྤྱི་བྱེ་བྲག་ཐོར་བུ་ནང་ལ་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ནང་ལ་འདས་པ་ལ་ཅི་ཡང་ཡོད་མ་རེད། ད་ག་བ་རག་གི་རེད་ཟེར་ན། ཁྱབ་མཉམ་ནང་ལ་འདས་པ་རག་གི་རེད་བ། ཁྱབ་མཉམ་ནང་ལ། ཁྱབ་མཉམ་ནང་དཔེར་ན་ག་ག་རེ་མིག་གིས་གཟིགས་པས་གཟིགས་ཡོད་རེད་བ། སངས་རྒྱས་གཤེགས་པས་གཤེགས་ཡོད་རེད་བ། ག་བ་ཞབས་ཀྱུ་གཤེགས་ག་ས་གཤེགས་ག་བ་གཤེགས་ག་ས་གཤེགས་གཤེགས་གཤེགས་ཀྱང་ཆ་ཚང་ག་སྔོན་འཇུག་ཡོད་ཀྱི་རེད་བ། རེད་བ། འོ་བྱས་ཙང་འདས་པ་འདུག་བ། རེད་བ། ཨ་ནི་ཡང་འགའ་ཤས་ཡང་དེ་འདྲ་བསམ་གི་འདུག་ཨ་ནི་གཤེགས་དང་གཟིགས་དང་དེ་འདྲ་མ་མང་པོ་འདུག་བ་བསམ་གི་ན། དེ་ཅི་དེ་ལས་འདི་འདས་པ་མང་ང་ཆགས་ཀྱི་རེད་མ་རེད་དེ། དུས་གསུམ་ཀའི་སྐུལ་ཚིག་བཅས་པ་ལ་འདས་པ་གཅིག་པ་རེད་བ། དེ་ལ་མང་པོ་ཡོད་ན་ཕར་ཕྱོགས་ལ་རང་བཞིན་གྱིས་མང་ང་ཆགས་འགྲོ་རེད། ཕར་ཕྱོགས་ག་བ། མ་འོངས་པ་ལ་རང་བཞིན་གྱིས་མང་ང་ཆགས། དུས་གསུམ་གཅིག་མང་པོ་ཡོད་པའི་སྒང་ལ་ཡང་བསྐྱར་ཁྱབ་མཉམ་གྱི་མང་པོ་འདི་རྒྱབ་འགྲོ་གི་རེད་བ། རེད་བ། འོ་འདུག་བྱས་ནས་བྱས་ཙང་འདས་པ་ལ་འཇུག་པ་དེ་ག་རེ། ཁྱབ་མཉམ་གྱི་འདས་པ་དེ་གཅིག་ཡིན་པ། དེ་ནས་ད་ཅི་ག་རེ་ཡོད། དུས་གསུམ། སྤྱི་ཆ་འདྲ། སྤྱི་ཆ་འདྲ། སྤྱི་ཆ་འདྲ་ལ་ཡ་ག་རེ་རེད། ཨ་ནི་མ་འོངས་པ་ལ་ག་སླེབས་མཁན་དེ་ཡོད་བ། དབོག་བྱེད་དབོག་བྱེད་དབོག་ལ་ཡ་འདྲ་ཡོད་བ། ཡོད་བ། ཨོ་དེ་རེད། དབོག་དེ་ད་འདི་རེད། ཁ་ས་དགོངས་དག་དབོག་དེ་ད་དུས་གསུམ་ད་ཡིག་རེད་བ། དེ་མིན་པ་ད་ཅི་གཞན་པ་ཞིག་འགྲོ་སོང་ཨ། སྔོན་འཇུག་གཞན་པ་བཅོས་བ། ཨོ་བསྡམ་བྱ་སྡོམ་བྱེད་བསྡམས་ཏེ། རེད་བ། བསྡམས་ཏེ། ཨོ་བསྡམ་བྱ་སྡོམ་བྱེད་འདི་སླེབས་སོང་ཨ། ཨ་ནི་ད་ག་ནང་བཞིན་བཏུམ་བྱ་སྡོམ་བྱེད་བཏུམས་བཏུམས་འདི་སླེབས་སོང་ཨ། ག་བ་བཏུམས། ཨོ་འདས་པ་ལ་ཡ། རེད་བ། ཨོ་འདས་པའི་གི་སྤྱི་ཆ་འདྲ། འདས་པ་ལ་ཡ། དེ་ཡོང་གི་འདུག་ཨ། ག་སྔོན་འཇུག་སླེབས་ཀྱི་འདུག་ཨ། ད་དེ་ནས་སྐུལ་ཚིག་ཁ་ཤས་ཤོག་ཨ་ནི་ད་ག་རེད་འདུག་སེ་ཇེ་ཉུང་འགྲོ་གི་རེད་བྱས་པ་རེད། ད་ང་ད་ངས་ག་རེ་འགྲེལ་བ་བརྒྱབ་སོང་། ག་ལ་རྗེས་འཇུག་ག་རྗེས་འཇུག་འགྲེལ་བ་བརྒྱབ་སོང་ཨ། ད་དེ་ནས་ད་རྗེས་འཇུག་འགྲེལ་བ་རྒྱག་གི་ཡིན་ན། ད་རྗེས་འཇུག་སོ་ད་སྔོན་འཇུག་འགྲེལ་བ་རྒྱག་གི་ཡིན་ན། མང་ཤོས་མ་འོངས་པ་རེད། བདེན་པ་བདེན་རྐྱང་རེད། དུས་གསུམ་གཅིག་གི་མ་འོངས་པ་ཡང་ན་ག་སྔོན་འཇུག་རེད། ཡང་ན་ད་སྔོན་འཇུག་རེད་བ། བྱས་ཙང་མང་ཤོས་རེད། དེ་ནས་མ་དེ་ད་དེ་ཡིན་ན་མ་འོངས་པ་རྗེས་ལ་ག་རེ་སླེབས་ཀྱི་ལབ་སོང་། མ་འོངས་ད་ལྟ་སླེབས་ཀྱི་ལབ་རེད་བ། ད་དེ་ད་ལྟ་དེ་རྐང་གཅིག་རང་གཅིག་གི་སླེབས་ན་མ་གཏོགས་ཡོད་མ་རེད། རྐང་གཅིག་པོ་ག་རེ་ཁ་ས་བ་འོག་དགོས། ད་འོག་དགོས། བ་འོག་དགོས་ཟེར་འདུག་ཨ། ངས་ཁ་སང་ཉི་མ་དང་པོ་རེད་བས་གཅིག་མ་གཏོགས་རག་གི་མ་རེད་ལབ་སོང་ཨ། འོ་འདི་མ་གཏོགས་ད་ལྟ་བ་ལ་འདི་རང་མ་གཏོགས་གཅིག་ཡོད་མ་རེད། ད་ལྟ་བ་ཡོད་གཞན་པ་ལ་མེད་པ་ཅིག་རེད་བ། ད་དེ་ནས་ཁྱེད་རང་ཚོ་དེ་འདྲ་འདུག་ཨ་བསམ་ཡ་རེད། དཀྲི་བྱ་དཀྲི་བྱེད་དཀྲིས་ཟེར། དཔག་བྱ་དཔོག་བྱེད་དཔོགས་དེ་དུས་གསུམ་ཁྱབ་མཉམ་རེད་བ། རེད་ཡ། ཁྱབ་མཉམ་རེད་བ། བྱས་ཙང་འདས་པ་ལས་ད་ལྟ་བ་མང་ང་གི་སྒྲུབ་བྱེད་ཟེར་མཁན་འགྲོ་གི་མ་རེད། བྱས་ཙང་འདས་པ་ལས་ད་ལྟ་བ་མང་བ་དེ་བས་བྱེད་ཚིག་སྔོན་འཇུག་རྐང་གཅིག་རང་གཅིག་གི་འགྲོ་དགོས་ཀྱི་རེད་ཕལ་ཆེར། སྔོན་འཇུག་རྐང་གཅིག་དགོས་ཟེར་ཆོག་རེད་བ། འདི་མ་གཏོགས་གཞན་ཡོད་མ་རེད། འདུག་བྱས་འདས་པ་ནི་ཁྱབ་མཉམ་ཚང་མ་ལ་ཡ་འདས་པར་འཇུག་པ་རེད་བ། འདས་པར་སྐུལ་ཚིག་འོ་འདུག་སེ་འགྲིག་པ་བྱས། ཡ་འདུག་སེ་བྱས། ད་ནས་གར་དོ་མོ་ནས་མོ་ནས་ད་ལྟ་མ་འོངས་དང་འདས་དང་སྐུལ་ཚིག་ཉུང་ངུར་གྱུར་ཉུང་ངུར་གྱུར་བྱས། འོ་ཡ་མོ་དེ་མང་ཤོས་ད་ལྟ་བ་རེད་བྱས། དེ་ནས་འདས་པ་དེ་ནས་ག་རེ། དེ་ནས་དགོངས་དག་མོ་ནས་ད་ལྟ་མ་འོངས་དང་མང་ཤོས་ད་ལྟ་རེད། དེ་ནས་མ་འོངས་རེད་བྱས་རེད་བ། འོ་ཡ། མོ་ད་ལྟ་མང་ཤོས་ཡིན་པ་ག་རེ་བྱས་ཟེར་ན་དུས་གསུམ་གཅིག་གི། དུས་གསུམ་གཅིག་གི། ད་ལྟ་བ་ཆ་ཚང་རེད་ག་འདྲ་རེད། ཆ་ཚང་མ་རེད། སྤྱི་གཙོ་སྤྱི་དངོས་དེ་དང་སྤྱི་བརྗོད་བདེ་གཉིས་དེ་ད་ལྟ་བ་རེད། སྤྱི་དངོས་ལབ་དེ། བསྡམ་བྱ་སྡེམ་བྱེད་བསྡམས་བསྡམ་བྱ་སྡེམ་བྱེད་བསྡམས་ཟེར་དེ་ཚོ་རེད་ད། ད་ལྟ་བ་ལ་འ་སྔོན་འཇུག་ལབ་མཁན། སྤྱི་དམིགས་བསལ་ལབ་ནས་དབྱེ་བྱ་འབྱེད་བྱེད་ཕྱེ་ཟེར་དེ་རེད། སྤྱི་བརྗོད་བདེ་ཡིན་པ་ཡིན་ན་ག་རེ། བསད་བྱ་གསོད་བྱེད་བཅད་བྱ་གཅོད་བྱེད་ད་ལྟ་བ་ལ་མ་ནིང་ཡོད་པ། ཨོ་དེ་འདྲ་སོང་ཙང་། ཨོ་དུས་གསུམ་གཅིག་གི་ད་སྤྱི་བརྗོད་བདེ་མ་ཡིན་པ་གཞན་ཚང་མ་གི་ག་རེ་རེད། ད་ལྟ་བ་དེ་མོ་ཨ་ཡེ་རེད་བ། འདུག་བྱས། ད་ད་རུང་འདི་ལས་ཀྱང་ག་ནས་མང་ང་རག་གི་རེད། ཐོར་བུ་ནས། ཐོར་བུའི་ད་ལྟ་བ། རེད་བ། ཐོར་བུའི་ད་ལྟ་བ་མོ་རེད་དེ་རེད་བ། ཨོ་དེ་འདྲ་སོང་ཙང་ཡང་གཞན་པ་འདྲ་འགའ་ཤས་འབྲི་མཁན་འདུག་མ་འདྲ་འདྲ་འབྲི་མཁན་འདུག་མ་གཏོགས་གཙོ་བོ་དངོས་གནས་དེ་ཐོར་བུ་ད་ལྟ་བ་ལ་མོ་རེད། བྱས་ཙང་མོ་ནས་ད་ལྟ་ཟེར་མང་ཤོས་དེ་རེད་ད་ལྟ། ད་དེ་ནས་ཀྱི་ད་ལྟ་བ་རྗེས་ལ་ག་རེ་མ་འོངས་པར་འགྲོ་གི་རེད་གསུངས་སོང་ཨ། དེ་ནས་འདས་པར་འགྲོ་གི་རེད་གསུངས་སོང་ཨ། མ་འོངས་པ་འགྲོ་བ་ད་ག་རེ་ཡོད་ད། མ་འོངས་ད་དུས་གསུམ་ཁྱབ་མཉམ་འགྲོ་ན་འགྲོ་བ་ད་ཤེས་ཡོད་མ་རེད་ད། དུས་གསུམ་ཁྱབ་མཉམ་འགྲོ་ན་མ་འོངས་པ་འགྲོ་བ་དང་འདས་པ་འགྲོ་བ་གཉིས་གཅིག་པ་རེད་བ། ཨ་ལས་ལས་དགོངས་དག་སྤྱི་ཆ་འདྲ། སྤྱི་ཆ་འདྲ་སྔོན་འཇུག་བྱས་ཆ་ཚང་ལྷག་བསྡད་པ་ངས་བྱས་ཙང་། འོ་རེད། དེ་རྗེས་ལ། ད་ལྟ་བ་ལ་ད་ལྟ་བ་དེ་འདི་གཉིས་ཀ་ཡོད་རེད་བ། དུས་གསུམ། སྤྱི་དེ་གའི། སྤྱི་བརྗོད་དེ་སྤེལ་བའི་ཚང་མ་ད་ལྟ་བ་ཨ་བྱས། དུས་གསུམ་ཐོར་བུ་ད་ལྟ་བ་ཨ་བྱས། དེ་ནས་ག་རེ་སྤྱི་ཆ་འདྲའི་ད་ལྟ་བ་ཨ་བྱས། འགྱུར། འགྱུར་རྒྱུ་འགྱུར་བཞིན་པའི་འགྱུར། འབྲལ་རྒྱུ་འབྲལ་བཞིན་པའི་འབྲལ་ཏེ། རེད་བ། འབྱུང་རྒྱུ་འབྱུང་བཞིན་པའི་འབྱུང་དེ་གཉིས་ཚང་མ་ད་ལྟ་བ་ད་ལྟ་བ་རེད་ག་ཚོད་ད་ལྟ་བ་རེད་དེ་རེད་བ། ད་དེ་ནས་དེའི་རྗེས་ལ་གཉིས་པ་ཨང་ཀི་གཉིས་པ་དེ་མ་འོངས་པ་སླེབས་ཀྱི་རེད་ཟེར། མ་འོངས་ག་རེ་སླེབས་ཀྱི་རེད་ཟེར་ན། དུས་གསུམ་ཆ་འདྲ་མ་འོངས་འབྱུང་འབྱུང་ཟེར་ཡ་དེ་འབྱུང་འབྱུང་གི་མ་འོངས་པ། འགྱུར་འགྱུར་གྱི་མ་འོངས་པ། རེད་བ། འཆི་འཆི་གི་མ་འོངས་པ། འཆི་འཆི་ཤི་ཆགས་འགྲོ་གི་རེད་བ། འོ་འདི་རེད། ངས་འདི་བརྗེད་འགྲོ་བརྗེད་འགྲོ། འོ་འདི་རེད་ད། ཆ་ཆ་ཟེར་འོ་ད་དེ་མང་པོ་ཞེ་པོ་རེད། བྱ་ཚིག་ཧང་སང་མང་པོ་རེད། འོ་དེ་འགས་རེད་ཞེས། འོ་བྱས་ཙང་མོ་ནས་ད་ལྟ་བྱས། ད་ལྟ་རྗེས་ལ་མ་འོངས་པ་བྱས། ད་དེ་ནས་ཀྱི་ཨ་ནི་འདས་པ་ལ་འཇུག་གི་རེད་ཟེར་ཏེ་ཁྱབ་མཉམ་འཇུག་ཡ་དེ་འགས་རེད་ད། འབྲལ་འབྲལ་ག་རེ་བ། འགྲན་འགྲན་འགྲན་ཟེར་འདྲ་ཡོང་གི་རེད་བ། ཨ་ནི་ཆབས་ཅིག་ཏུ་ག་རེ་འདུ་འདུ་འདུས་ཟེར་འདྲ་བོ། མཉམ་དུ་འཛོམས་འཛོམས་འཛོམས་ཟེར་འདྲ་བོ། རེད་བ། ཨ་བོ་འཛོམས་ཨ་བོ་འཛོམས་ཨ་བོ་འཛོམས་རེད་བ། ཨ་བོ་འདུ་ཨ་བོ་འདུ་ཨ་བོ་འདུས་རེད་བ། འོ་དེ། དེ་འདྲ་སོང་ཙང་དུས་གསུམ་ཁྱབ་མཉམ་ལ་འདས་ཚིག་ལ་ཨ་སྔོན་འཇུག་ཡོང་གི་འདུག་བ། འདི་རེད་ད། འདུག་སེ་རེད་ད། འདས་དང་སྐུལ་ཚིག་ཉུང་ངུར་འགྱུར་བྱས་ཨ་ནི་སྐུལ་ཚིག་ཏོག་ཙམ་ཡོད་པ་བྱས། ད་དེ་ནས་ཤིན་ཏུ་མོ་ལ་མང་ཉུང་མེད། ད་དེ་ཏོག་ཙམ་རྒན་གྱིས་ཡང་ཏོག་ཙམ་ཚིག་སྐྱོན་འདྲ་བོ་ཞིག་མིག་གིས་ཧང་ཟེར་གི་ད་ཡང་མི་སྣང་བ་མ་འདྲ་བ་འདྲ་ནི་ལམ་སང་། ཡང་རྒན་མེད་མ་རྒན་ཚོ་ནོར་ཤག་ཟེར་རེད། མི་འདི་ཚོ་ང་ཚོས་འདི་ལབ་ཀྱི་རེད་བ། ཕྱི་རྒྱལ་ཚོས་དཔེ་སྙིང་རྗེ་པོ་ལབ་ཀྱི་རེད་ད། ཡོན་ཏན་ལྟ་སྟངས་ཅིག་ཡོད་རེད་བ། སྤྱི་ཚོགས་ནང་མི་གི་ལྟ་སྟངས་ཅིག་ཡོད་རེད་བ། མི་འགའ་ཤས་ཀྱིས་འདུག་ཆུ་ཤེལ་ཕོར་གང་ཡོད་ན་ཆུ་ཤེལ་ཕོར་ཕྱེད་ཀ་ཡོད་ན། ཆུ་ཤེལ་ཕོར་ཕྱེད་ཀ་ཡོད་ན་མི་ཡག་ག་འདི་ཚོ་བསམ་བཏང་སྟངས་ལེགས་ཕྱོགས་ནས་བསམ་བཏང་མཁན་འདི་ཚོ་པོ་ཟི་ཊིབ་ལབ་ཀྱི་རེད་ཁོང་ཚོས། ཡིན་པ་ཡིན་ན། ཆུ་ཤེལ་ཕོར་ཕྱེད་ཀ་ཁེངས་འདུག་ཨ་བསམ་གི་རེད་བྱས་རེད། པ་དེ་ཤེལ་ཕོར་སྟོང་པ་སྟོང་རྐྱང་རེད་མི་འདུག་ཨ། ཆུ་ཕྱེད་ཀ་འདུག་ཨ་བསམ་གི་རེད་བྱས་རེད། ནེ་གེ་ཊིབ་བསམ་བཏང་མཁན་ཚོ་ག་དུས་ནས་ཞེན་ཕྱོགས་རྐྱང་རྐྱང་བསམ་མི་སྐྱོན་རྐྱང་རྐྱང་བཙལ་མཁན་ཚོ་དེ་ཚོ། ཕྱེད་ཀ་སྟོང་པ་རེད་འདུག་ཨ་བསམ་གི་རེད་བྱས། འོ་ཆུ་འདི་ལ་བརྩི་གི་མ་རེད། གང་གི་སྟོང་པ་དེ་ལྟ་ནས། འོ་དེ་བྱས་རེད། ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་ཡང་མང་པོ་རེད་བ། མིའི་སྤྱི་ཚོགས་ནང་ལ་ཨ་ནི་དམིགས་བསལ་སྣང་བ་མ་འགྲོ་ཡིན་ན་དེ་བས་ཀྱང་སྐྱོན་བཙལ་བསྡད་གི་རེད་བ། བྱས་ཙང་ཡང་དེ་ལ་ཡ། ཚིག་སྐྱོན་ཏོག་ཙམ་ཤོར་ཤག་རྒན་གྱིས་ཚིག་སྐྱོན་ཤོར་བ་འདྲ་བོ་འདུག་ག་རེ་ཟེར་ན་ཤིན་ཏུ་མོ་ལ་མང་ཉུང་མེད་གསུངས་བྱས་འདུག་ཨ། དུས་གསུམ་ལ་ཡང་ཤིན་ཏུ་མོ་མ་ཡིག་དེ་དུས་གསུམ་དུ་མང་ཉུང་འགྲོ་གི་མེད་གསུངས་འདུག་ཨ། མང་ཉུང་འགྲོ་གི་མེད་གསུངས་ཡ་ཏོག་ཙམ་ངས་འགྲིག་མི་འདུག་དྲན་གྱི་འདུག་ངས་བྱས་ན་འདས་པ་མང་ཤོས། འདས་པ་མང་ཤོས། འདས་པ། དེ་ནས་མ་འོངས་པ། དེ་ནས་ད་ལྟ་བ་ལབ་དགོས་ཀྱི་འདུག་དྲན་གྱི་འདུག་འདས་པ་མང་ཤོས་ག་རེ་ཟེར་ན་ད་ཅི་ང་ཚོ་དེ། འདས་པ་མང་ཤོས་ག་རེ་བྱས་ན་ཁ་ཤས་ཅིག་མ་གཏོགས་ད་འགྲོ་གི་མ་རེད། འདས་པ་མང་ཤོས་ངས་ག་རེ་ལབ་རེད་དེ་ལ་ཡ། དེ། དྲུག་པ་སྤྱི་ཆ་འདྲ་ལ་ག་རེ་འདུག་ག་འོག་གནན། ག་འོག་གནོན། མ་འོག་མནན། མ་སྔོན་འཇུག་སླེབས་སོང་ཨ། སླེབས་སོང་ཨ་དེ། འོ་འདི་གི། མང་པོ་ཚོ་ཁྱད་པར་འགྲོ་གི་མ་གཅིག་གཉིས་ཅིག་ཁྱད་པར་འགྲོ་གི་དེ། གཅིག་ཁྱད་པར་ཡིན་ན་ཡང་ཁྱད་པར་མ་རེད་པས་ལབ་ཀྱི་རེད་བ་མི། རེད་བ། འོ་འདི་འདུག་ཨ། ད་དེ་ནས་ཀྱི། འདིའི་རྗེས་ལ་ངས་ཀྱི་ཨ་ནི་མ་འོངས་པ་ཆགས་ཀྱི་རེད་ཟེར། གཉིས་པ་དེ་མ་འོངས་པ་ཆགས་ཀྱི་རེད་ཟེར། མ་འོངས་པ་ག་རེ་བྱས་ནས་ལབ་ཙང་དེ་ལ་ཡ། ག་རེ་ཟེར་བརྒྱད་པ་བྱེད་སྒྲ་ཆ་འདྲ། བྱེད་སྒྲ་ཆ་འདྲ་ག་དོ། མཉན་བྱ་མཉན་བྱེད་མཉན་ནི་ཨམ་ཅོག་གི་མཉན་ཡོད་རེད་བ། མཉན་ཟེར་རོ་ད། གནོད་བྱ་གནོད་བྱེད་གནོད་ཟེར་ལུང་གནོད་ཟེར་རོ། ད་ལུང་གནོད་ད་ཐོས་ད་ཆ་མ་འགྲིག་པས་ནས་མཉན་བྱ་ས་དེ་མ་འོག་མཉན་ཉན་མཉན། ཡོངས་གྲགས་རེད་གཅིག་པ་གཅིག་རྐྱང་རེད་བ། རེད་བ། དེ་ནས་དེ་སླེབས་ཀྱི་རེད་བ། དེ་ནས་ཨ་ནི་ག་རེ་ཆོས་ཆོས་ཆོས། ཕྱི་ཕྱི་ཕྱི། ང་ང་ང་། མཆོང་མཆོང་མཆོང་། མཁྱེན་མཁྱེན་མཁྱེན། མཁས་མཁས་མཁས། དུས་གསུམ་སྐུལ་ཚིག་བྱས་པ་གཅིག་པ་ཡིན་ངེས་དེ་ཡོང་གི་རེད་བ། རེད་བ། འོ་བྱས་ཙང་ཁྱད་པར་ཏོག་ཙམ་ཡོད་དེ་བ་ལ་ཆ་འདྲའི་ནང་ལ་མ་འདྲ་ཏོག་ཙམ་ཐོན་གྱི་འདུག་བ། བྱས་ཙང་འདས་པ་མང་ཤོས་དེ་ནས་མ་འོངས་པ་དེ་ནས་ད་ལྟ་བ་ཡིན་སོ་འདུག་ལབ་ན་ཏག་ཏག་འགྲིག་གི་ཡོད་ས་རེད་བསམ་གྱི་འདུག་འོ་དེ་འདྲ་རེད། འོ་ཤིན་ཏུ་མོ་ལ་མང་ཉུང་མེད་མ་གསུངས་བྱས། ད་རྒན་གྱི་གཙོ་བོའི་ཆ་ནས་གསུངས་མེད་ན་ཡིན་ནའི་གི་འདུག་གསུང་གི་ཡིན་ན་ཡག་འདུག་ད་རྒན་ཐུགས་མཉེས་རེད་ཤག་ཞིབ་ཕྲ་ཞེ་པོ་ཡོད་དེ། ཡ། མང་ཉུང་མེད་ཟེར་ནས། ད་ངས་འདི་ལ་འགྲེལ་པ་བརྒྱབ་ན་ཕལ་ཆེར་མང་ཉུང་མེད་ཟེར་ཆོག་ངས་ཕལ་ཆེར་ཟེར་ཚིག་བླུགས་ཞེས་མ་གཏོགས་ཞིག་འགྲིག་མ་རེད། ཡང་མི་འགྲེལ་པ་རྒྱག་གི་རྒྱག་གི་འགྲེལ་པ་བརྒྱབ་ས་དེ་བཀག་ན་འགྲིག་མ་རེད། མང་ཉུང་མེད་ཞེས་གསུངས་ཀྱང་མེད་པར་མ་ངེས་ཏེ་འདྲ་པོ་འདྲ་ལབ་ན་ནི་འགྲིག་མ་རེད། མི་གང་ལ་འགྲེལ་བཤད་རྒྱབ་ས་དེ་ལ་ཨ་ནི་ཚིག་སྙིང་རྗེ་པོ་བྱས་ཕལ་ཆེར་མ་ངེས་ཏེ་ཟེར་བྱས་རེད། ཡང་མིན་ན་གཙོ་ཆེ་བའི་དབང་དུ་བྱས་ན་ཨ་ནི་མ་ཡིན་ག་ས་དེ་ངེས་ས་འདྲེ་ལབ་བྱས་ན་འགྲིག་གོ་ད། ཡ་ཐུགས་སྲས་དུས་གསུམ་གཞན་དུ་ཡོད་པས་ཁྱབ། ཡ་ཤིན་ཏུ་མོ་ལ་མང་ཉུང་མེད་ཟེར། ཨོ་ཕོ་ཡིག་སྐུལ་ཚིག་ལ་ཡོད་ན། དུས་གསུམ་གཞན་ལ་ཡོད་པས་ཁྱབ། ཨ་ལས་འདུག་ཟེར་ནས་འདི་བར་དུ་ག་རེ་རེད། ད་ཅི་རྒན་གྱིས་འདིར་ད་སྔོན་འཇུག་མང་ཉུང་གི་གོ་རིམ་དང་ཁྱབ་མཐའ་ཟེར། མང་ཉུང་གི་གོ་རིམ་ཟེར་དེ་རེད། ད་འོ་ན་འདི་གཉིས་ས་བཅད་ཁ་ཁ་བྱས་ན་ཡག་པོ་འདུག་ཨ། སྔོན་འཇུག་རང་རང་སོ་སོའི་དུས་གསུམ་སྐུལ་ཚིག་བཅས་པ་མང་ཉུང་འཇུག་ཚུལ་ཡ་གི་གཅིག་ཕྱེ། རེད་བ། དེ་ནས་ཀྱི་ཁྱབ་མཐའ་ས་བཅད་རོ། སྔོན་འཇུག་གི་དུས་གསུམ་གྱི་ཁྱབ་མཐའ་ས་དེ་འོག་ལ་ས་བཅད་ཁ་ཁ་ཕྱེ་ནས་ཕྱེ་གི་ཡིན་ན་ཡག་འདུག་ཨོ། སྔོན་འཇུག་གི་དུས་གསུམ་མང་ཉུང་འཇུག་ཚུལ་ལབ་བྱས། འཇུག་ཚུལ་གྱི་གོ་རིམ་ལབ་བྱས་ཡ་གི་དུ་གཅིག་ལབ། ཨ་ནི་དེ་ནས་ཡང་བསྐྱར་སྔོན་འཇུག་གི་དུས་གསུམ་སྐུལ་ཚིག་བཅས་ལབ་བྱས། འཇུག་མིན་གྱི་ཁྱབ་མཐའ་བཤད་པ་ལབ་བྱས། ཁྱབ་མཐའ་དེ་ག་རེ་འདུག་དེ་ལ་ཡ་ཤིན་ཏུ་མེད་ཟེར་ཡ་དེ་ནས་མ་བྱས། ཨོ་འདུག་བྱས་བྱས། ཁྱབ་མཐའ་ཟེར་རེད། ད་ཏོག་ཙམ་སྤྲོ་བཞག་མ་རེད། ད་ཡང་ན་ཆ་དེ་བཞག་ག་ད་དེ་བཞག་ཆ་གཅིག་བཟོ་ག་མཚམས་ཚར་བ།